ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡང་ཚང་ཚོ་ཚེས་31ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་254དེ་གཅིག་གསན་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ་ད་ད་ལྟ་རང་ང་ཚོ་ཕེ་ད་ལྟ་འགྲོ་དང་འགྲོ་བཞིན་པའི་དེར་ད་ཅིག་ཨ་རི་གི་དེར་ད་ཅིག་སྲིད་འཛིན་གྱི་འོས་བསྡུ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ད་ལྟ་འདི་ཨི་ཟི་རལ་གྱི་ནས་ད་ཕ་ད་གྷ་ཟ་ནང་ད་གང་ལྟར་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་དེ་རོ། འོ་དེ་གང་ལྟར་གཏོར་སྐྱོན་ད་གང་ལྟར་ད་ལྟ་གི་དུས་ཚོད་ད་གང་ལྟར་ཕེ་ནང་ད་ཅིག་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་བསྟན་ཏེ། ཨ་ནི་ད་དེ་ད་ལྟ་གཏོར་སྐྱོན་ད་གང་ལྟར་མུ་མཐུད་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དང་དེ་ནས་ཚུར་ནང་ལ་ཨ་ནི་དེ་གི་གཏོར་སྐྱོན་ད་ཏིག་ཙམ་ད་ཕེ་ད་ཅིག་ཞེད་སྣང་ཚ་རུ་བཏང་ཡོད་སོ་ར། ཡང་མ་ཏིག་ཙམ་ད་ཕེ་ད་ཅིག་ཛ་དྲག་རུ་བཏང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་བསྟན་ཏེ། ད་དེ་ཡང་ད་ཁ་སང་ད་ངའི་བརྙན་ཐུང་ནང་ལ་ཡ་ད་ལ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་ངས་ད་ཕ་ད་གྷ་ཟ་ནང་ལ་ད་ཅིག་གཏོར་སྐྱོན་བཏང་སྟངས་ཅིག་རེད། ཨ་ནི་དེའི་མཉམ་དེ་དང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་སྟངས་ཅིག་རེད་བ། འོ་དེ་གང་ལྟར་ད་དཀའ་ངལ་སྤྲད་སྟངས་སུ་ཏིག་ཙམ་བས་ད་ཅིག་ཚད་ལས་བརྒལ་གྱི་བཟོ་ར། ཡང་མ་ཏིག་ཙམ་བས་ད་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་འདུག་ཟེར་ཁ་སང་ཅིག་ལ་ཡིན་པ། འོ་དེ་ལབ་པ་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ད་གང་ལྟར་འདི་ཁ་སང་ད་འདི་གྷ་ཟ་ནང་ལ་ཨ་ནི་དེ་འདྲ་གི་གནས་སྟངས་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་10པའི་ད་ལྟ་ཚེས་30གི་ཉིན་ཚོ་ལ་ད་ཨི་ཟི་རལ་ངོས་ནས་ཕར་ད་ད་ཅིག་གྷ་ཟ་ཆ་ནས་གང་ལྟར་བས་དེ་གཏོར་སྐྱོན་ག་གང་ཙམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་བཏང་འདུག་ར། འོ་དེ་གང་ལྟར་ད་གཏོར་སྐྱོན་ཐེངས་མ་གཅིག་གི་ནང་ད་འདི་དེ་ད་མདང་དགོང་དེ་ད་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་100ལས་བརྒལ་བ་གང་ལྟར་བས་ད་ཅིག་བསད་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་སོ་ར། ཨ་ནི་དེ་ད་དང་ཚོ་མི་མང་100ནང་ད་གང་ལྟར་ག་ལ་གང་འཚམ་ད་ཁ་ཟེར་དེ་སྤུ་གུ་དེ་ར་ཡིན་པའི་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་དེ་རེད། གང་ལྟར་ཅིག་དེ་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་ངོས་ནས་ད་ཕར་ད་གྷ་ཟ་ནང་གཏོར་སྐྱོན་བཏང་སྟངས་སོ་ར། ཡང་མ་ད་གྷ་ཟ་ནང་ཡོད་རྒྱུ་དེ་རེད། ད་ཅིག་པེ་ལི་སི་ཐན་གྱི་མི་མང་གང་ལྟར་བས་ད་ཅིག་དཀའ་ངལ་རང་རེད་བ། འོ་དེ་བས་དེ་ཞོ་གང་ལྟར་བས་ད་ཅིག་ཚད་ལས་བརྒལ་ཡོད་སོ་ར། ཡང་མ་ད་གང་ལྟར་རྒྱལ་སྤྱིའི་གི་ཁྲིམས་ལ་གང་ལྟར་བརྩི་ཡི་མེད་སོ་ར། ཨ་ནི་རྒྱལ་སྤྱིའི་ཁྲིམས་ཙམ་མ་ཡིན་པ་ད་གང་ལྟར་འགྲོ་བ་མི་གི་དེ་རེད། ད་ཅིག་གཞི་རྩའི་གི་དེ་གང་ལྟར་བས་ད་ཅིག་ཐོབ་ཐང་ཅིག་ལ་བརྩི་གི་མེད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་སོ་ཅིག་གང་ལྟར་ཅིག་ཆགས་བསྡད་ཕྱིར་རོ། ད་དེ་ཡང་དཔེར་ན་མདང་དགོང་དེ་འདྲ་ཨི་ཟི་རལ་ངོས་ནས་ད་ཕར་ད་གྷ་ཟ་ནང་ད་གཏོར་སྐྱོན་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལྟར་བཏང་རེད་བ། འོ་དེ་གི་གཏོར་སྐྱོན་བཏང་ཡ་འདི་གང་ལྟར་ད་འདི་ད་ཨི་ཟི་རལ་ཁོ་རང་ཡང་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་དེ་འདྲ་ཨ་རི་གི་ནས་གང་ལྟར་བས་ད་ཅིག་སྐྱོན་བརྗོད་ག་ལ་གང་འཚམ་ཤུགས་ཆེ་བོ་བྱས་སོ་ར། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་འདྲ་ཨི་ཟི་རལ་ངོས་ནས་དེ་རིང་གང་ལྟར་བས་ད་ཅིག་གཏོར་སྐྱོན་ཞེད་སྣང་ཚོ་བཏང་གི་གང་ལྟར་ད་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་དམིགས་ཡུལ་དང་ནི་རྒྱུ་མཚན་ག་རེ་ཟེར་བ། འོ་དེ་ཚོ་གང་ལྟར་བས་ད་ཅིག་འགྲེལ་བཤད་ཅིག་དགོས་ཀྱི་ཡོད་དེ་རིང་གང་ལྟར་བས་ད་ཅིག་གནས་ཤུགས་ཟེར་བ། ཨ་ནི་དེ་རིང་གང་ལྟར་བས་ད་ཅིག་གང་ལྟར་གསལ་བསྒྲགས་དུ་གང་ལྟར་ཨ་རི་ངོས་ནས་གང་ལྟར་ཅིག་བྱེད་དུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་ངོས་ནས་ད་ཕར་ད་གྷ་ཟ་ནང་གང་ལྟར་ད་ཅིག་གཏོར་སྐྱོན་བཏང་སོ་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་རེད་བ། འོ་དེའི་དཀའ་ངལ་སྤྲད་ཀྱི་རྒྱབ་ལོགས་ལ་གང་ལྟར་རྒྱ་རྒྱ་གང་ལྟར་ཁོང་ཚོ་ཡི་ད་ཅིག་དམིགས་ཡུལ་ཞིག་དང་ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་འཆར་གཞི་ཞིག་རུ་ད་རྒྱ་རྒྱ་ཡ་རེད་བ། འོ་དེ་གི་དམིགས་ཡུལ་དང་དེ་གི་འཆར་གཞི་དེ་ད་གང་ལྟར་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་ཞིག་ཡིན་པའི་དེ་རིང་གང་ལྟར་བས་ད་ཅིག་མངའ་སྡེ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་དེ་ད་དུང་གང་ལྟར་ཞེད་སྣང་ཚ་བོ་ལ་ཡ་ཤུགས་ལ་རྡོག་རྡོག་དེ་འདྲ་ད་ཁ་སང་དང་ཚོ་ད་དེ་ལྷོ་ཨ་ཕི་རི་ཀ་གི་ངོས་ནས་ད་དེ་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་ད་ཨི་ཟི་རལ་ངོས་ནས་དེ་རིང་ད་ཅིག་གྷ་ཟ་ནང་གང་ལྟར་བས་ད་བྱེད་སྟངས་དེ་ལ་གཞིགས་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱས་སོ་ར། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་རྒྱལ་སྤྱིའི་ཁྲིམས་ལ་ཞུ་གཏུག་བརྒྱབ་ཡིན་པ། ཨ་ནི་དེ་གི་ཞུ་གཏུག་ད་ལྟ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་གང་ལྟར་བས་ད་ཅིག་བས་དེ་བཙན་འཛུལ་ཙམ་མ་ཡིན་པ་གང་ལྟར་ད་མི་རིགས་སྡེབ་གསོད་ཀྱི་ལས་ཀ་དེར་བྱེད་ཀྱི་འདུག་ལ་དེ་རིང་གང་ལྟར་བས་ད་ཅིག་རྒྱལ་སྤྱིའི་ཁྲིམས་ནང་ལ་ཞུ་གཏུག་ཅིག་གང་ལྟར་རྒྱག་རེད་བ། འོ་དེ་ཞུ་གཏུག་རྒྱག་པ་ནང་དེ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ཨི་ཟི་རལ་གྱིས་དེ་འདྲ་བྱེད་ཀྱི་ཡོད་དེ་རིང་གང་ལྟར་བས་ད་གནས་ཚུལ་ཐོན་གྱི་འདུག་བ། ད་སྤྱིར་བཏང་ཨི་ཟི་རལ་ཁོ་རང་ཡང་དེ་འདྲའི་གང་ལྟར་བས་ད་ཅིག་བྱེད་ཀྱི་ཡོད་གང་ལྟར་ཁས་ལེན་ད་ད་གས་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ད་གང་ལྟར་ཁ་ནས་ཁས་ལེན་བྱེད་ཀྱི་མེད་པ་ད་གང་ལྟར་ལག་ལེན་དངོས་ལ་ད་དེ་འདྲ་གང་ལྟར་བས་གནས་ཚུལ་དེར་ཐོན་གྱི་འདུག་བ། ད་དཔེར་ན་ད་མདང་དགོང་ད་བས་དེ་གང་ལྟར་གཏོར་སྐྱོན་ཐེངས་མ་ཞིག་ནང་ད་བས་དེ་མི་100དེར་བསད་དགོས་སུ་དེ་དཔེ་ཚབས་ཆེ་བོ་རེད་བ། ཨ་ནི་དེ་ཚབས་ཆེ་བོ་ཙམ་མ་ཡིན་པ་ད་གང་ལྟར་བས་དེ་དེ་ད་ལྟ་དེ་གྲངས་ཀ་དེ་བཞག་ཆོག་གྲངས་ཀ་དེ་ལ་ཞེད་སྣང་ཚ་གང་ལྟར་བས་ད་གཏོར་སྐྱོན་བཏང་ས་ཡི་ད་ས་ཁྲ་ལམ་ཁ་གང་ལྟར་བས་དེ་ས་ཆ་མང་པོ་ན་བས་དེ་མི་གི་ཕུང་པོ་ཁེངས་དེར་ད་བས་དེ་གང་ལྟར་ད་བས་དེ་ཁ་ལོ་ད་ བདག་པོ་རྒྱག་མཁན་མེད་ཙང་ད་དཔེ་ཞེད་སྣང་ཚ་པོ་དེ་འདྲའི་གང་ལྟར་ཕེབས་ད་གནས་སྟངས་དེ་གང་ལྟར་ད་དུང་ང་ཚོའི་མིག་གིས་ལྟ་མ་ཕོད་དེ་གང་ལྟར་ཕེབས་ད་ཅིག་ཟེར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་གྷ་ཟ་ན་བྱེད་སྟངས་དེ་ག་ལ་རྒྱ་རྒྱ་གྱི་གང་ལྟར་ཕེབས་ད་ཅིག་བསམ་བློ་ཞིག་བཏང་དགོས་སོ་ར། ཡང་མ་རྒྱ་རྒྱ་གྱི་གང་ལྟར་ཕེབས་ད་ཅིག་འཆར་གཞི་ཞིག་བཏིང་དགོས་དེ་རིགས་གང་ལྟར་ཕེབས་ད་ཅིག་དུས་ཚོད་འདྲ་བོ་རེད་འདུག་བ། ད་ཡིན་ན་དེ་འདྲ་གི་བསམ་བློ་བཏང་དགོས་སོ་ར། ཨ་ནི་དེ་འདྲའི་གང་ལྟར་འཆར་གཞི་གཉིས་པ་ཞིག་བཏིང་དགོས་དེ་འདྲ་གང་ལྟར་ཨི་ཟི་རལ་གྱིས་བྱེད་ཀྱི་མི་འདུག་ཨ་ནི་དེ་ལས་ལྡོག་ད་རུང་གང་ལྟར་ཕེབས་གཏོར་སྐྱོན་བཏང་སོ་ར། ཨ་ནི་ད་རུང་གང་ལྟར་ཕེབས་ད་ཅིག་དཀའ་ངལ་སྤྲད་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཕེབས་དེ་མི་རིགས་སྡེབ་གསོད་ཀྱི་ལས་ཀ་བྱེད་ཀྱི་ཡོད་དེ་རིགས་གང་ལྟར་ཕེབས་ད་ཅིག་གནས་སྟངས་སོགས་རེད་འདུག་བ། ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་མདང་དགོང་དང་དེ་འདྲ་གི་ད་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་གཏོར་སྐྱོན་བཏང་ཉི་མ་དེ་གི་སྔོན་ལ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ཅིག་གྲོས་ཚོགས་ཁོ་རང་ནང་དེ་གང་ལྟར་ད་ཅིག་ད་ལྟ་པེ་ལི་སི་ཐན་གྱི་མི་མང་དང་འབྲེལ་ཡོད་དོན་དེར་ཏིག་ད་ང་ཚོ་ཁྲིམས་ཞེད་སྣང་ཚ་པོ་རེད་ཟེར་ཡིན་པ། ཨ་ནི་ད་དེ་གི་ཁྲིམས་དེ་རྡོག་རྡོག་གང་ལྟར་ད་དེ་ད་ཨི་ཟི་རལ་དང་ད་གྷ་ཟ་སུ་ནང་ལ་ད་གང་ལྟར་དེ་ད་པེ་ལི་སི་ཐན་གྱི་མི་མང་གང་ལྟར་བས་ད་ཅིག་རོགས་སྐྱོར་བྱས་དེར་ད་འཛམ་གླིང་རྒྱལ་སྤྱིའི་གང་ལྟར་ད་དང་བླངས་ཀྱི་ཚོགས་པ་རེད་བ། འོ་དེ་གི་ཚོགས་པ་དང་ད་བས་ད་ཅིག་ལས་ཀ་བྱེད་མི་རེད་ཟེར་བ། ཨ་ནི་ཁོང་ཚོ་ལས་ཀ་བྱེད་ཐུབ་ལ་གང་ལྟར་བས་ད་བཀག་ཡ་དེ་རིགས་ཀྱི་ཁྲིམས་དང་ད་ངོ་ཐོག་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བཟོས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གནས་ཚུལ་ཕྱོགས་ཡོངས་ནས་ཡང་མ་ནས་དངོས་ཤུགས་བརྒྱུད་གསུམ་ནས་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་བྱེད་སྟངས་དེ་ཏག་ཏག་བསྡད་མེད་བཟོ་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་སྤུ་གུ་ཡང་གང་ལྟར་བས་ད་ཅིག་ད་བས་དེ་ད་བསད་ཡས་ཟེར་བ། ཨ་ནི་བསད་ཙམ་མ་ཡིན་པ་གང་ལྟར་སྤུ་གུ་བསད་ཚུལ་གང་ལ་ཞེ་དྲག་ཅིག་གང་ལྟར་ད་བསམ་བློ་བཏང་གི་མེད་ཟེར་བ། ཨ་ནི་ཞེ་དྲག་ཅིག་གང་ལྟར་བས་ཅིག་བྱེད་མེད་པའི་ཤུགས་ལ་རྡོག་རྡོག་གང་ལྟར་ད་བས་དེ་རྩ་བ་རང་ནས་གང་ལྟར་མེད་པ་བཟོ་ཡས་དེ་འདྲ་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ། ད་དེ་འདྲ་ཡང་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ཁ་ལོ་ཡང་བས་དེ་ད་ངའི་གནས་ཚུལ་གྱི་དེ་འདྲ་གི་ད་དམིགས་ཡུལ་དེ་འདྲ་གི་འཆར་གཞི་ཞིག་ཡོད་མེད་ད་རུང་དེ་དང་ཚོ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་ཟེར་དེ། ད་ལྟ་གི་དུས་ད་ལྟ་འདི་ཨི་ཟི་རལ་ཁོ་རང་གི་ནང་ལ་ཡོད་རྒྱུ་ད་གང་ལྟར་མི་མང་གི་ལྟ་སྟངས། ཨ་ནི་མི་མང་གི་ལྟ་སྟངས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་གཞུང་གི་ནང་ད་གཞུང་དེ་ནང་ད་གང་ལྟར་བས་ལྟ་སྟངས་ལོགས་ཀ་མང་པོ་སླེབས་འདུག་བ། ད་གང་ལྟར་རྡོག་རྡོག་བྱས་ན་ད་གཞུང་གི་ནང་ལ་ད་གང་ལྟར་བས་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཚོ་ནང་ལ་གང་ལྟར་བས་ལྟ་བ་མ་འདྲ་བ་མང་པོ་འདུག་བ། ད་ལྟ་བ་མ་འདྲ་བ་མང་པོ་ལས་རྡོག་རྡོག་གང་ལྟར་ལོགས་ཀ་གཉིས་ལ་སླེབས་འདུག་བ། གང་ལྟར་ད་ལྟ་བ་མཁྲེགས་པོ་ཡོད་རྒྱུ་གཅིག་རྡོག་རྡོག་གང་ལྟ་བ་མཁྲེགས་པོ་ཡོད་གང་ལྟར་ཁོང་ཚོ་ངོས་ནས་ད་དམིགས་ཡུལ་དང་འཆར་གཞི་དེ་བས་དེ་པེ་ལི་སི་ཐན་གྱི་མི་མང་ལ་པེ་ལི་སི་ཐན་གྱི་ལ་ནི་མི་རིགས་དེ་རྩ་མེད་བཟོས། ད་རྩ་མེད་བཟོ་ཐུབ་ཀྱི་མེད་ན་གང་ལྟར་ཁོང་ཚོ་ལ་རྦད་དེ་རྒྱལ་ཁབ་ཀྱི་ཐོབ་ཐང་དང་དེ་འདྲའི་གང་ལྟར་རྦད་ད་ཅིག་གང་ལྟར་ད་ཅིག་རྒྱལ་སྤྱིའི་གང་ལྟར་རྦད་ཐོབ་ཐང་ཞིག་སྤྲད་རོགས། འོ་དེ་རྩ་བ་ནས་སྤྲད་འཆར་གཞི་གང་ཡང་མི་འདུག་ཨ་ནི་དེ་ལས་ལྡོག་ཏུ་གང་ལྟར་རྦད་དེ་ཁོང་ཚོ་ད་ག་ལ་གང་ལྟར་རྩ་མེད་བཟོས་དེ་འདྲའི་གི་བསམ་བློ་བཏང་མཁན་གྱི་ཤོག་ཁག་ཞིག་འདུག་ཨ་ནི་འདི་ད་ང་ཚོ་ཤོག་ཁག་གཞན་པ་དེ་ད་དེ་འདྲ་རང་ད་བྱས་ན་རྦད་དེ་འགྲིག་གི་མ་རེད། ད་རྡོག་རྡོག་གང་ལྟར་གྷ་ཟ་ན་རྦད་གཏོར་སྐྱོན་ལ་བཙན་འཛུལ་བྱས་ད་ག་རེ་ད་དེ་གཅིག་པོ་བྱས་ན་འགྲིག་གི་ཡོད་མ་རེད། དེ་ལས་ལྡོག་ཏུ་ད་མ་འོངས་པ་ཆབ་སྲིད་ཀྱི་ཐོག་ནས་གང་ལྟར་བས་ད་གྷ་ཟ་དེ་ག་འདྲ་འཛིན་སྐྱོང་བྱེད་དགོས་རེད། ཡང་མིན་ན་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་ཅིག་ཐོབ་ཐང་ག་འདྲ་འདྲ་སྤྲད་དགོས་ལབ་མཁན་དེ་གང་ལ་གང་ལྟར་བས་ད་ཅིག་བསམ་བློ་བཏང་མཁན། ཨ་ནི་དེ་འདྲའི་གང་ལྟར་བས་ཡང་ཅིག་འཆར་གཞི་བཏིང་མཁན་དེ་འདྲའི་གང་ལྟར་ཚོགས་ཁག་ཅིག་གང་ལྟར་སླེབས་རེད་བ། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་གཞུང་ཁོ་རང་ནང་གང་ལྟར་ད་དེ་འདྲ་གི་ག་ལ་ད་ཅིག་རྙོག་དྲ་ཨ་ནི་དེ་འདྲའི་གང་ལྟར་བས་ད་འགལ་ཟླ་ཤུགས་ཆེ་སླེབས་ཡོད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་གྱི་དེ་རེད། བདེ་སྲུང་བཀའ་བློན་དང་ཨ་ནི་དེ་མི་ཚད་ད་ཁ་སང་དང་ཚོ་ད་དེ་ཨི་ཟི་རལ་གྱི་དེ་ད་ནེ་ཐན་ཡ་ཧུ་གཞུང་ནས་དེ་གང་ལྟར་མི་གལ་ཆེ་ཤོས་གང་ལྟར་ད་ཅིག་དགོངས་པ་ཞུ་རོགས། འོ་ཁོང་ཚོ་ཤོག་ཁག་དེ་ཏིག་ད་གང་ལྟར་བསམ་བློ་བཏང་གི་བཟོ་ར། ཡང་མིན་ཏིག་ད་ཁྲིམས་ནང་བསྟུན་ནས་ལས་ཀ་བྱེད་འོ་ལབ་མཁན་དེ་འདྲའི་གང་ལྟར་བས་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་གྱི་གང་ལྟར་མི་དེར་ཆགས་ཀྱི་ཡོད། ད་ཡིན་ན་ཕར་ཕྱོགས་དེ་ལ་དཔེར་ན་ད་དེ་ཨི་ཟི་རལ་གྱི་དེ་རེད་ད་ཅིག་ཁ་ལོ་དང་ཚོ་དཔལ་འབྱོར་བཀའ་བློན་འདྲ་བོ། ཨ་ནི་ཕར་ཕྱོགས་དེ་ད་དེ་ཕྱི་སྲིད་བཀའ་བློན་འདྲ་བོ་ཁ་ཤས་ངོས་ནས་ད་རྦད་དེ་བསམ་བློ་ཁོ་རང་བཏང་ཡ་མེད་པ་གང་ལྟར་རྦད་དེ་རྩ་མེད་བཟོ་ཡ་གང་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་བཏིང་ཡ་དེ་འདྲའི་གི་དཔེར་ན་འཆར་གཞི་བཏིང་ཡ་ཡི་ཁྲིམས་དེ་དང་ཚོ་དེ། ད་པེ་ལི་སི་ཐན་གྱི་མི་མང་བསྡད་ས་དེ་ད་ཝེ་སི་བེང་ལབ་མཁན་ནང་ལ་ད་ག་རེ་ཟེར་དེ་ད་ང་ཚོ་ཝེ་སི་བེང་དེ་ང་ཚོ་དེ་ག་རེ་ཟེར་དེ་བྱང་བེང་ལབ་མཁན་རེད་བ། འོ་དེ་གི་ནང་ལ་དེ་འདྲ་ད་དེ་ཨི་ཟི་རལ་གྱི་གནས་སྤོས་པ་མང་པོ་ཞིག་འདུག་ཨ་ནི་དེ་གི་གནས་སྤོས་པ་དེ་ཚོ་ངོས་ནས་པེ་ལི་སི་ཐན་མི་མང་ལ་ག་ཚོད་བརྙས་བཅོས་བཏང་ཡོད་རེད། ཁོ་ཚོ་ཕར་ནས་ག་འདྲ་མ་འདྲ་ག་ཚོད་བྱས་རེད་བ། འོ་དེ་ཚོ་འདྲ་མ་འདྲ་བྱས་དུས་སྒང་ལ་ད་ད་ལྟ་དེ་ད་ལྟ་ནེ་ཐན་ཡ་ཧུ་གཞུང་ནང་ལ་ཡོད་རྒྱུ་དེར་ཏིག་ལྟ་བ་མཁྲེགས་པོ་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་གྱི་ནང་ལ་ད་གང་ལྟར་བས་ལྟ་བ་ལོགས་ཀ་ཨ་ནི་རྙོག་དྲ་མང་པོ་ཞིག་ལ་གང་ལྟར་རྙོག་དྲ་མང་པོ་ཞིག་གང་ལྟར་ཡོང་གི་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བཞག་ད་ད་ལྟའི་ཆར་པེ་ལི་སི་ཐན་མི་མང་ལ་ཞེ་པོ་དཀའ་ངལ་འཕྲད་སོང་བ། ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་ཅིག་རྙོག་དྲ་གང་ལྟར་ཡོང་དེ་འདྲའི་གང་ལྟར་ཞེ་པོ་ཞིག་གང་ལྟར་བས་ད་ང་ཚོ་ཁ་ལོ་ད་ཅིག་ད་དེ་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ཁ་གསལ་དེ་ད་ལྟ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་དགོས་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་དེ་ཨི་ཟི་རལ་ངོས་ནས་ཕར་ད་གྷ་ཟ་ནང་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་ཡིན་དུས་གང་ལྟར་ད་དེ་ད་ཧེ་སི་བོ་ལ་རྩ་མེད་བཟོ་ཡ་ཞིག་ད་ཅིག་ལེ་པེ་ནན་ནང་ད་བས་ད་ཅིག་གཏོར་སྐྱོན་བཏང་ར་བ། འོ་དེ་གི་གཏོར་སྐྱོན་དང་ད་དེ་ཅིག་ད་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་ད་ཚེས་30་གི་ཉིན་སུ་ལ་ད་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ད་ཅིག་ཁ་རོ་ད་དེ་ས་ཁུལ་ད་ཕལ་ཆེར་ད་གནའ་བོའི་གི་དེ་རེད་ད་གྲོང་ཁྱེར་འདྲ་བོ་དེ་འདྲ་ཅིག་གང་ལྟར་ཆགས་ཟེར་བ། འོ་དེ་གི་ས་ཁུལ་ད་ཕ་དེ་ཁ་ས་དེ་ལས་དང་ཚོ་བའི་པེ་པེ་ལབ་མཁན་དེ་གང་ལྟར་ད་ས་ཁུལ་རེད་བ། འོ་དེ་གི་ས་ཁུལ་ཡང་བས་དེ་གཏོར་སྐྱོན་ཤུགས་ཆེ་བཏང་འདུག་ཨ་ནི་དེ་གི་གཏོར་སྐྱོན་ནང་ལ་ཕལ་ཆེར་ད་ཡང་ད་ལེ་པེ་ནན་གྱི་མི་མང་གང་ལྟར་ཕལ་ཆེར་ ཅིག་19ལ་བརྒལ་བ་གང་ལྟར་ད་ཅིག་སྲོག་ཤོར་ཡོད་དེ་རེད་གང་ལྟར་བའི་གནས་ཚུལ་ཐོན་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་གི་ས་ཁུལ་དང་ཚོ་ཁ་ཟེར་ཏིག་ཟེར་ད་ཧེ་སི་བྷོ་ལ་གང་ལྟར་ད་ཅིག་གནས་ས་ཤུགས་ཆེ་བོ་ས་ཁུལ་ཚོ་ར། ཡང་མ་དེ་ཚོ་ནང་ད་ཧེ་སི་བྷོ་ལ་དེ་གང་ལྟར་ཤུགས་ཆེ་བོ་ཡོད་པའི་དེ་རེད་གང་ལྟར་བའི་རྒྱུ་མཚན་ཅིག་ལ་གཞིགས་བྱས་ད་ད་མདང་དགོང་ད་ད་ཨི་ཟི་རལ་ཡང་དེ་རེད་གང་ལྟར་བའི་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཤག་རུ། ཨ་ནི་ད་དེ་ནང་ཁ་ཟེར་དེ་ད་ལྟ་ཨི་ཟི་རལ་ངོས་ནས་ཕར་ད་ཅིག་ལེ་བྷ་ནན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ཉིན་ད་ལྟ་ཧེ་སི་བྷོ་ལ་གི་ནས་མདང་དགོང་ད་ཚུར་ད་ལྟ་ཨི་ཟི་རལ་བྱང་ཕྱོགས་ལ་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་ནས་གཏོར་སྐྱོན་ད་བཏང་སོང་ར། ཨ་ནི་དམིགས་སུ་བཀར་གྱི་དེ་རེད་ད་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ཅིག་དམག་སྒར་སོང་ར། ཨ་ནི་དམག་སྒར་དེ་ད་གང་ལྟར་ད་ཁ་ལོ་ཙ་དེ་དམག་མི་སྦྱོང་བརྡར་བྱས་དེ་རེད་གང་ལྟར་དམག་སྒར་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་དེ་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། དེ་བཞིན་ད་ཐེངས་འདི་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་ང་ཚོ་ག་ཚད་འདི་ད་མདང་དགོང་དེ་དང་ང་ཚོ་སྤྱི་ཟླ་10པའི་དེ་ད་ཚེས་30གི་ཉིན་ཚོ་ད་ལེ་བྷ་ནན་གྱི་དེ་དང་ང་ཚོ་ད་སྲིད་འཛིན་དེ་གི་ངོས་ནས་ཕེབས་ང་ཚོ་ག་ཚད་འདི་ད་དེ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་ད་བས་ད་ཅིག་རྙོག་དྲ་རེད་བ། འོ་དེ་གི་རྙོག་དྲ་དེ་ག་ལ་ཁོ་རང་ག་ད་བས་ད་ཅིག་གསལ་བསྒྲགས་སོ་ར་གལ་ཆེ་བོ་ཞིག་ག་རེ་རེད་ད་འདི་གང་ད། ད་གང་མགྱོགས་མགྱོགས་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་བར་འདུམ་ཞིག་རྒྱག་ཐུབ་ཡ་གང་ལྟར་ད་ཅིག་རེ་བ་ཡོད་སོ་ར། ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་དམག་མཚམས་བཞག་ཐུབ་ཡ་གང་ལྟར་བས་ད་ཅིག་རེ་བ་འདྲ་བོ་ཅིག་ཡོད་ལ་འདིར་གང་ལྟར་ཁོ་རང་བས་སྐད་ཆ་ཅིག་གང་ལྟར་ཅིག་བཤད་འདུག་ཨ་ནི་ད་དེ་ད་ལྟ་དམག་མཚམས་བཞག་ཡ་ད་ལྟ་གང་ལྟར་ཨ་རི་གི་དེར་ད་ཅིག་སྲིད་འཛིན་གྱི་འོས་བསྡུ་དེ་མ་ཚར་གྱི་ལ་གང་ལྟར་ད་དེ་གང་ལྟར་དམག་མཚམས་བཞག་ཐུབ་ཡ་གང་ལྟར་རེ་བ་འདྲ་བོ་ཡོད་ལ་འདིར་གང་ལྟར་བས་ཁོ་རང་སྐད་ཆ་བཤད། ད་དེ་ཏོག་ཏོག་གང་ལྟར་ཨ་རི་གི་སྲིད་འཛིན་འོས་བསྡུ་ལ་ཤིན་ད་གང་ལྟར་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་མཐའ་མ་དེ་སྤྱི་ཟླ་11གི་གང་ལྟར་ཚེས་5ལ་གང་ལྟར་ཆགས་རེད་བ། འོ་དེར་ད་གང་ལྟར་ཉི་མ་6ཙམ་མ་གཏོགས་གང་ལྟར་ཅིག་ལྷག་མི་འདུག་ར། འོ་དེར་ད་གང་ལྟར་ཉི་མ་6གི་སྔོན་ལ་གང་ལྟར་ད་ཅིག་གང་ལྟར་ད་ཅིག་དམག་མཚམས་བཞག་སོང་ར། ཡང་མ་གང་ལྟར་ཁོ་གཉིས་དཀྱིལ་མ་གང་ལྟར་བས་ད་ཅིག་བར་འདུམ་རྒྱག་ཐུབ་ཡ་གང་ལྟར་རེ་བ་འདྲ་བོ་ཅིག་ཡོད་ལ་འདིར་གང་ལྟར་ཁོ་རང་བས་སྐད་ཆ་ཅིག་གང་ལྟར་ཅིག་བཤད་རེད། ད་དེ་ད་སྐད་ཆ་བཤད་གང་ལྟར་ཁ་ལོ་ད་ཅིག་གནད་འགག་ཐུག་ས་ད་གང་ལྟར་ད་དགོང་དང་སོ་ཁ་ཟེར་དེ། ད་ལྟ་དེ་ལེ་བྷ་ནན་གྱི་དེར་ད་ཅིག་གཞུང་དང་དེ་ད་ལྟ་དེ་ལེ་བྷ་ནན་གྱི་དེར་ད་ཅིག་སྲིད་འཛིན་ཚོ་དང་ད་ང་ཚོ་ཨ་རི་གི་དེར་ད་ང་ཚོ་གཞུང་གི་དེར་གང་ལྟར་མི་གལ་ཆེ་ཐུག་ཅང་ད་ཁོང་ཚོ་བར་ལ་ཞེ་པོ་གྲོས་བསྡུར་བྱས་ཡོད་གནས་ཚུལ་དེ་འདྲ་དང་དེ་ཙམ་མ་ཡིན་པ་ད་གང་ལྟར་ཕལ་ཆེར་ད་ལྟ་སང་ཉིན་དང་ཚོ་ཨ་རི་གི་དེར་ད་ཅིག་སྐུ་ཚབ་དང་ཚུར་ད་ཨི་ཟི་རལ་ལ་གང་ལྟར་བཏང་གི་ཡོད་དེར་གང་ལྟར་བས་གནས་ཚུལ་གང་ལྟར་དེ་རེད་བ། འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར། ད་ལྟ་གི་ཚེ་ལ་ད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་པ་གང་ལྟར་བས་ད་ཅིག་དམག་མཚམས་ཅིག་བཞག་ཐུབ་ཡ་གང་ལྟར་ད་ཅིག་རེ་བ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་ཡོང་བ་ནང་ད་ཡི་གང་ལྟར་དེ་འདྲ་བོ་ཅིག་ཡང་བཞག་ཐུབ་ཀྱི་ཡོད་དམ་མེད་དེ་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར། ཨ་ནི་ད་དེ་ཡིན་ནོ་ཁ་ཟེར་དེ་ད་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་པ་གང་ལྟར་བས་ད་ཅིག་དམག་མཚམས་ཅིག་བཞག་ཐུབ་ཡ་ན་ཨ་ནི་དེའི་སྐབས་སུ་ཡང་ད་དམག་མཚམས་བཞག་གི་དེ་རེད་གང་ལྟར་བས་ད་ཅིག་ད་ཅིག་རྒྱུ་མཚན་གྱི་བཟོ་འདྲ་ཡང་མ་གང་ལྟར་དམག་མཚམས་བཞག་པའི་སྐབས་སུ་ད་ཕྱོགས་གཉིས་གང་ལྟར་བས་ད་ཅིག་ཆ་རྐྱེན་གང་ལྟར་གང་བསྟན་ཡིན་པ་ཁོ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་གང་ལྟར་ད་ཅིག་ཆ་རྐྱེན་གྱི་བཟོ་འདྲ་ད་ག་རེ་ཟེར་ད་དེ་གང་ལྟར་གལ་སྲིད་ད་ལས་ད་ལྟ་ཁོ་གཉིས་ད་ཅིག་དམག་མཚམས་བཞག་ཐུབ་ཡ་ན་ཨ་ནི་དེ་གི་དམག་མཚམས་ད་གང་ལྟར་ཉི་མ་60རིང་ལ་གང་ལྟར་ད་ཅིག་བཞག་ཐུབ་པ་བྱས་ན་ད་གང་ལྟར་བས་ཁོ་ཚོ་གི་ད་ཅིག་དམག་མཚམས་བཞག་ཐུབ་ཡ་དེ་རེད་གང་ལྟར་བས་ད་གྲོས་འཆར་དེ་རེད་གང་ལྟར་བས་འཆར་གཞི་རེད་བ། འོ་དེ་ན་གང་ལྟར་ད་ཅིག་ཆ་རྐྱེན་གལ་ཆེ་ཉི་མ་60ནང་ལ་ཨ་ནི་ཁོ་གཉིས་གང་ལྟར་བས་ད་ཅིག་དམག་མཚམས་བཞག་ཐུབ་ཡ་ཟེར་བ། ཨ་ནི་དེ་གང་ལྟར་ད་དེ། ཉི་མ་60ནང་ལ་ད་ལྟ་ང་ཚོ་ཁ་ཟེར་དེ། ད་ལྟ་ལེ་བྷ་ནན་ལྷོ་ནང་ལ་གང་ལྟར་ད་ཅིག་ད་ལྟ་ཧེ་སི་བྷོ་ལ་གི་དམག་མི་ག་ལ་གང་ཚོད་རེད་བ། འོ་དེ་གི་དམག་མི་ཚང་མ་གང་ལྟར་ད་ཅིག་ཧེ་སི་བྷོ་ལ་གང་ལྟར་ད་ཅིག་ག་ས་དེ་ལེ་བྷ་ནན་བྱང་ཕྱོགས་ལ་གང་ལྟར་ཁོ་ཚོ་ཕྱིར་འཐེན་བྱས་སོང་བ། ཨ་ནི་དེ་གི་ཕྱིར་འཐེན་ད་གང་ལྟར་ད་དེ་ལེ་བྷ་ནན་གི་ལྷོ་ནང་ལ་ད་ལྟ་ད་དེ་རྒྱུག་ཆུ་ཞིག་འདུག་ཨ་ཚོ་དེ་རྒྱུག་ཆུ་ད་ལྟ་ལེ་ཏི་ཕི་ལ་ནི་དེ་རྒྱུག་ཆུ་འདུག་བ། འོ་དེ་གི་རྒྱུག་ཆུ་དེ་གང་ལྟར་ད་ཅིག་ཏང་ཚོ་ཁ་ས་དེ་ག་བྱང་མ་ད་ལྟ་ནུབ་ཕྱོགས་ལ་ད་ལྟ་དེ། ག་ད་རྒྱུག་ཆུ་དེ་ནས་བརྒལ་ནས་ག་ད་ནུབ་ཕྱོགས་ལ་ཨ་ནི་ཧེ་སི་བྷོ་ལ་ག་ད་དམག་མི་ཕྱིར་འཐེན་བྱས་སོང་བ། ཨ་ནི་དེ་གི་ཕྱིར་འཐེན་བྱེད་སྟངས་ད་དོ་གང་ད་ད་དེ་ག་ད་དེ་ལེ་བྷ་ནན་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་ག་ད་དཀའ་ངལ་སེལ་དེ་སྒང་ལ་ག་ད་དེ་མཉམ་འབྲེལ་རྒྱལ་ཚོགས་དེ་རིང་ག་ད་བས་ད་ཅིག་གྲོས་འཆར་ཞིག་འདུག་ཨ་ནི་དེ་གི་གྲོས་འཆར་ནང་ད་དོ་གང་ད་ལེ་བྷ་ནན་ལྷོ་ཕྱོགས་ལ་ཨ་ནི་བས་དེ་ཧེ་སི་བྷོ་ལ་གི་དམག་མི་གས་བསྡད་ཆོག་གི་མེད་བ། ཨ་ནི་དེ་ལས་ལྡོག་ད་ད་ལེ་བྷ་ནན་ལྷོ་སྲུང་སྐྱོབ་བྱེད་མཁན་དེ་ཨ་ནི་ད་ལེ་བྷ་ནན་གཞུང་གི་དམག་མི་དང་ཨ་ནི་དེ་གི་མཉམ་དུ་ད་དེ་མཉམ་འབྲེལ་རྒྱལ་ཚོགས་དེ་ད་ཅིག་ཞི་བདེ་གི་དམག་མི་རེད་བ། འོ་ཁོང་ཚོ་གང་ལྟར་བས་ད་ཅིག་བསྡད་ཀྱི་ཡོད་དེ་རེད་གང་ལྟར་བས་གྲོས་འཆར་ཞིག་ཡོད་བ། ཨ་ནི་ད་དེ་གི་གྲོས་འཆར་དང་ཚོ་ད་དེ་ད་དོན་ཚན་དེ་ད་1701ལ་དེ་རེད་གང་ལྟར་དོན་ཚན་ཞིག་རེད་བ། འོ་དེ་གི་དོན་ཚན་དང་ད་བས་ད་ཅིག་ལག་ལེན་བྱས་ཟེར་བ། ཨ་ནི་དེ་གི་ལག་ལེན་བྱས་དེ་གང་ལ་ད་ག་ཟེར་དེ་ཧེ་སི་བྷོ་ལ་ཡིན་ག་ད་ཅིག་རྒྱབ་སྐྱོར་ཡོད་པའི་དེ་རེད་གང་ལྟར་བས་ད་ཅིག་ག་ད་གནས་ཚུལ་རེད་བ། ཨ་ནི་དེ་མཉམ་དུ་ཏང་ཚོ་ཨ་ནི་ཧེ་སི་བྷོ་ལ་ཡི་དེ་རེད་གང་ལྟར་བས་ད་ཅིག་ཆ་རྐྱེན་ཁས་ལེན་བྱས་ཟེར་བ། ཨ་ནི་དེ་རེད་གང་ལྟར་ཁོང་ཚོ་གི་རྒྱབ་སྐྱོར་གང་ལྟར་བྱས་རེད་བ། འོ་དེ་རྒྱབ་སྐྱོར་བྱས་དེ་ད་ཕེ་ཡང་ཚབ་ལ་གང་ལྟར་ཨི་ཟི་རལ་གྱི་ནས་ག་ད་ཅིག་བྱེད་རོགས། ད་དེ་གང་ལྟར་ཉི་མ་6གི་ནང་ལ་ད་ད་དེ་ལེ་བྷ་ནན་ལ་གང་ལྟར་ཅིག་ཨི་ཟི་རལ་གྱི་དམག་མི་ག་ལ་གང་ཚོ་ད་ག་ཚོད་ཅིག་བཙན་འཛུལ་བྱེད་དུ་འཛུལ་ཚར་བ། འོ་དེ་གི་དམག་མི་ཚང་མ་གང་ལྟར་ཚུར་ཕྱིར་འཐེན་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་ཆ་རྐྱེན་ཁས་ལེན་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་གནས་ཚུལ་གང་ལྟར་དེ་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་ད་གྲོས་འཆར་ཨ་ནི་དེ་རིགས་ཀྱི་ཆ་རྐྱེན་ཅིག་ལ་གཞིགས་བྱས་ད་གང་ལྟར་ཁོ་གཉིས་ད་དམག་མཚམས་བཞག་ཟེར་བ། ཡང་མ་གང་ལྟར་ཕར་ད་ཅིག་ དཀའ་ངལ་དེ་སེལ་ཐུབ་པས་དེ་འདྲ་གང་ལྟར་བས་ད་ཅིག་རེ་བ་སོགས་རྒྱག་ག་སོང་། ཨ་ནི་དེ་འདྲ་གང་ལྟར་བས་ད་གནས་ཚུལ་སོགས་ལ་གང་ལྟར་ཅིག་ཐོན་སོང་། ད་ཡིན་ན་དེ་འདྲ་གནས་ཚུལ་ཐོན་པ་ནང་བསྟན་གང་ལྟར་བས་ད་ཅིག་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་ད་ཅིག་དེ་ཡང་ཁ་ཚ་དེ་རྗེས་ལ་ལྟ་ཡ་ལ་ཡ་ཤུགས་ལ་རྡོག་རྡོག་གང་ལྟར་འདི་དང་མདང་དགོང་དང་ཚོ་ཁ་ཚ་དེ་དེ་འདྲ་ལེ་པ་ནན་གྱི་དེ་འདྲ་ཅིག་སྲིད་འཛིན་གྱི་དེ་འདྲ་གང་ལྟར་བས་སྐད་ཆ་ཅིག་བཤད་ཀྱི་ཡོད་ན་དེ་འདྲ་དེ་ཕར་ཕྱོགས་དེ་ལ་ཨ་ནི་ཧེ་སི་བྷོ་ལ་ཡི་དེ་ཡང་གོ་སྒྲིག་དེ་ཡང་སྐད་ཆ་ཏིག་ལོགས་ཀ་བཤད་འདུག་བ། ད་དེ་ང་ཚོ་འདི་ཧེ་སི་བྷོ་ལ་གི་གོ་སྒྲིག་ལ་ཡ་ཤུགས་ད་དེ་འདྲ་འདི་མདང་དགོང་ཐོས་པ་ལ་ང་ཚོ་འདི་ཧེ་སི་བྷོ་ལ་དེ་ད་གོ་སྒྲིག་མཐོ་ཤོས་གང་ལྟར་ད་གསར་བ་ཞིག་གང་ལྟར་ཅིག་མི་གསར་བ་ཞིག་གང་ལྟར་ཅིག་ད་མི་བ་འོ་དེ་གི་མི་དེ་ན་གང་ལྟར་བས་ཡང་སྐད་ཆ་གལ་ཆེ་ག་རེ་བྱས་ད་དེ་གང་ལྟར་ད་ལྟ་གི་ཚོད་ལ་ཨ་ནི་ཧེ་སི་བྷོ་ལ་འདྲ་བོ་ཚོགས་པ་དང་ཆ་མཚོན་པ་ན་ཨ་ནི་བས་གང་ལྟར་ད་འདི་ཨི་ཟི་རལ་མཉམ་དུ་དམག་རྒྱག་ཆོག་ཆོག་ཡིན། ཨ་ནི་དེ་དམག་རྒྱག་ཆོག་ཆོག་ད་གང་ལྟར་འདི་ད་ལྟ་ཁ་སང་དང་ད་འདི་ཨི་ཟི་རལ་གྱི་ཉིན་དེ་རེད་ད་ཅིག་ཧེ་སི་བྷོ་ལ་གི་དེ་རེད་ད་གོ་སྒྲིག་མཐོ་ཤོས་ད་ལྟ་ཧ་སན་ན་ར་ལ་འདི་རེད་གང་ལྟར་གོ་སྒྲིག་གལ་ཆེ་བོ་གང་ལྟར་ཅིག་ད་གང་ལྟར་གོ་སྒྲིག་མཐོ་ཤོས་དེ་གང་ལྟར་ཟེར་བ་འོ་ཁོ་གི་དམིགས་ཡུལ་དང་ཨ་ནི་ཁོ་གི་འཆར་གཞི་དེ་གང་ལྟར་ད་དེ་ཨི་ཟི་རལ་མཉམ་དུ་གང་ལྟར་མུ་མཐུད་གང་ལྟར་བས་ད་དམག་རྒྱག་ཡ་སོ་ར་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་ཁ་གཏད་བཅག་ཡ་རེད་ཟེར་བ་འོ་ཁོ་ཡི་དེ་རེད་གང་ལྟར་དམིགས་ཡུལ་དང་འཆར་གཞི་ཡོད་པ་ནང་ལྟར་ཡི་ད་གང་ལྟར་ད་ཟེར་ལ་ཨ་ནི་དེ་གོ་སྒྲིག་གསར་བ་དང་དེ་འདྲ་བོ་གང་ལྟར་བས་ད་ཅིག་གང་ལྟར་ལག་ལེན་བྱེད་ཀྱི་ཡིན་ལ་དེ་རེད་གང་ལྟར་བས་ཁོ་རང་ཡི་ད། སྐད་ཆ་འདྲ་བོ་དང་དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས་ཤར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཁ་ལོ་ད་ཏིག་ད་ད་ལེ་པ་ནན་གྱི་དེ་རེད་ད་ཅིག་སྲིད་འཛིན་གྱི་ལབ་པ་ནང་ལྟ་ཡང་དེ་འདྲ་གི་ད་ལས་སླ་བོ་དང་ཡང་གང་ལྟར་དཀའ་ངལ་དེ་ཡང་སེལ་ཐུབ་ཀྱི་ཡིན་པའི་དོན་དག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ནང་ཁ་ཚད་འདི་ད་ལྟ་ཧེ་སི་བྷོ་ལ་གི་གོ་སྒྲིག་ནང་དེ་འདྲའི་སྐད་ཆ་བཤད་དེ་གི་མཉམ་དུ་ཡང་ཁོ་རང་གི་མཐའ་མ་དེ་ལ་འདི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ཨ་ནི་གལ་སྲིད་གང་ལྟར་ད་དེ་ད་ཨི་ཟི་རལ་གྱི་ནང་དེ་ད་ཅིག་ཧེ་སི་བྷོ་ལ་མཉམ་དུ་གང་ལྟར་ཅིག་བས་དེ་ཁ་ལོ་ད། གཙང་མ་གཙང་རྐྱང་དུ་གང་ལྟར་བས་ད་ཅིག་དམག་མཚམས་བཞག་བསྡད་པ་ཡོད་སོ་ར། ཡང་མ་ད་གང་ལྟར་ཧེ་སི་བྷོ་ལ་གི་བསྟན་རྒྱུ་ཆ་རྐྱེན་གང་ལྟར་དེ་ཚོ་ཚང་མ་གང་ལྟར་བས་དེ་ད་སེམས་གཏིང་ནས་དེ་གང་ལྟར་ཁས་ལེན་བྱེད་ཡོད་ཐོག་ནས་གང་ལྟར་བས་སྐད་ཆ་བཤད་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོས་གང་ལྟར་ད་དུང་གང་ལྟར་ད་ཅིག་ཧེ་སི་བྷོ་ལ་ངོས་ནས་གང་ལྟར་ད་བས་སྐད་ཆ་བཤད་ན་འགྲིག་གི་ཡོད་སོ་ར། དེ་མ་གང་ལྟར་ད་ཅིག་གྲོས་བསྡུར་བྱེད་ཡོད་གང་ལྟར་བས་ད་ཅིག་འཆར་གཞི་ཡོད་ཡོད་ཡང་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱ་རུ་ད་གང་ལྟར་ག་རེ་མ་གང་ལྟར་ད་དེ་ད་ལྟ་དེ་ད་ལྟ་གོ་སྒྲིག་ནས་གང་ལྟར་ད་ཅིག་སྐད་ཆ་གང་ལྟར་ད་ལོགས་ཀ་གཉིས་ཟེར་གང་ལྟར་ཅིག་བཤད་ཡོང་གི་འདུག་ར། འོ་དེར་སོང་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་ལ་ཅིག་གཞིགས་བྱས་ད་གང་ལྟར་ངའི་གནས་ཚུལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་ད་སང་ཉིན་གནངས་ཉིན་སེལ་ཐུབ་ཀྱི་མི་འདུག་ད་དུང་དེ་རིང་ད་དུང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་ཐེངས་འདི་ཡང་ད་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ཁ་སང་དེ་དང་ཚོ་སྤྱི་ཟླ་10་ཡི་དེ་དང་ཚོ་ཚེས་26་གི་ཉིན་ཚོ་ལ་ད་ཨི་ཟི་རལ་ངོས་ནས་ད་ཕར་ད་ཨི་རན་ལ་དེ་རེད་ད་གང་ད་ཁས་ལེན་གྱི་ཚབ་ཏུ་གང་ད་ཕར་ད་ཅིག་གཏོར་སྐྱོན་ག་ལ་གང་ད་བཏང་ཚོ་ར་ཡང་མ་གང་ད་ཕར་ད་ཅིག་འཇབ་རྒོལ་ཚོ་གང་ད་ཤུགས་ཆེ་བོ་རོགས་གང་ད་ཅིག་བྱས་ར་འོ་དེ་ག་ད་འཇབ་རྒོལ་བྱས་དེ་གང་ལ་ད་དེ་ད་ཨི་རན་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་སྒོ་ནས་གང་ད་ཁས་ལེན་ཞིག་སློག་གི་རེད་སློག་གི་མ་རེད་ལབ་ཉིན་དེ་གང་ད་ད་ལྟའི་ཆར་བས་དེ་གང་ད་ཨི་རན་དེ་གང་ད་ཅིག་ཁ་ལོ་ད་གང་ད་ཨི་རན་སྟབས་བདེ་བོ་མེད་སོ་ར། ཡང་མ་དེ་གང་ལ་ཨི་རན་གང་ལྟར་བས་ད་ཅིག་གང་ལྟར་དོ་དོ་ཤ་གང་ལྟར་དེ་ཁས་ལེན་སློག་པ་དེ་གང་ལ་གང་ལྟར་བས་ཨི་རན་གང་ལྟར་དཀའ་ངལ་ཅིག་གང་ལ་དཀའ་ངལ་ཅིག་འཕྲད་ན་ཡོད་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་འདུག་ཨ་ནི་ད་དེ་ང་ཚོ་དཀའ་ངལ་ཅིག་གང་ལ་ཡོད་པ་དང་དོ་དོ་གང་ལྟར་ད་ད་རེས་དེ་འདྲ་ཨི་ཟི་རལ་ངོས་ནས་ཚུར་དེ་འདྲ་ཨི་རན་ལ་གང་ལྟར་ད་ཁས་ལེན་ཅིག་གང་ལྟར་སློག་རོགས་འོ་དེ་ཁས་ལེན་དེ་ད་དེ་འདྲ་ཁ་སང་གི་བརྙན་ཐུང་ནང་ལབ་པ་ནང་ལྟར་ཡི་དེ་ཞེ་དྲག་བས་དེ་ཆུང་ཆུང་དེ་ར་ཁྱད་རེད་མི་འདུག་ཨ་ནི་དེ་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བོ་རོགས་ཅིག་གང་ལྟར་ཅིག་བཏང་འདུག་ར། འོ་དེར་སོང་ད་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་དེ་ར་ཞིག་བྱས་ཨ་ནི་ཕར་གང་ལྟར་བས་དེ་ཁས་ལེན་ཅིག་མ་སློག་བཞག་བཞག་ན་ད་འགྲིག་གི་མེད་སོ་ར། ཡང་མ་ཡང་བས་དེ་ཁས་ལེན་ཅིག་སློག་ན་ཨ་ནི་ཡང་དེ་གི་རྗེས་ལ་ཨི་ཟི་རལ་གི་ཡིན་ན་ཡང་ཚུར་དེ་ལས་ཞེད་སྣང་ཚ་གང་ལྟར་ད་ཅིག་རྒོལ་ལན་སློག་པ་དེ་ར་གང་ལྟར་ཉེན་ཁ་བྱེད་ར་འོ་ཡར་བ་འོ་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གནས་ཚུལ་རྙོག་དྲ་ཆེ་བོ་གཉིས་ཀྱི་དཀྱིལ་མ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཨི་རན་གང་ལྟར་བས་ཐག་གཅོད་ཅིག་བྱེད་ཐུབ་ཀྱི་མེད་དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ད་གནས་སྟངས་ཅིག་གང་ལ་འདྲ་བོ་ཡོད་ལ་དེ་རེད་གང་ལྟར་ད་ཅིག་ཆ་ད་གནས་ཚུལ་ཡོད་ཤེས་པ་དེ་ཚོ་ནས་གང་ལྟར་ཅིག་གླེང་སློང་འདྲ་བོ་གང་ལྟར་ཅིག་བྱེད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལས་ད་ཨི་ཟི་རལ་ངོས་དེ་རེད་ད་འཇབ་རྒོལ་དེ་ལ་ཕར་ད་ཅིག་ཨི་རན་གྱི་ཁས་ལེན་འདྲ་བོ་ཅིག་སློག་མ་ཐུབ་པ་ན་ཨ་ནི་དེ་གི་ཤུགས་ནི་ད་གང་ལྟར་མ་འོངས་པ་ཨ་ནི་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་གང་ལྟར་ད་ཅིག་མཐོང་ཆུང་བྱས་སོ་ཨ་ནི་བརྙས་བཅོས་དེ་འདྲ་བཏང་ཡིན་ད་ཉེན་ཁ་རྒྱ་རྒྱ་རྒྱ་ཡར་ལ་ད་དེ་གང་ལྟར་མཐོང་ཆུང་དང་བརྙས་བཅོས་བཏང་སྟངས་ད་ད་རྡོག་རྡོག་གང་ལྟར་དེ་གང་ལྟར་དེ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་ག་ཟེར་དེ་གྷ་ཟ་ནང་གཏོར་སྐྱོན་བཏང་སོ་ར་ཨ་ནི་ད་ལེ་པ་ནན་ནང་གཏོར་སྐྱོན་བཏང་སོ་ར་ཨ་ནི་ད་གང་ལྟར་སི་རི་ཡའི་ཐོག་ནང་གཏོར་སྐྱོན་འདྲ་མ་ར་གང་ལྟར་ཨི་ཟི་རལ་གྱི་གང་ལྟར་ཨི་ཟི་རལ་ཁོ་རང་ག་དུས་བསྡད་པ་ཡོད་བ་ཨ་ནི་ཨི་ཟི་རལ་ཁོ་རང་གང་ལྟར་བས་ག་དུས་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཐག་གཅོད་ཤེས་ཚོད་སྐབས་སུ་གང་ལྟར་གཏོར་སྐྱོན་བཏང་ཆོག་ཆོག་ར་བ་འོ་དེ་འདྲ་གང་ལྟར་མ་འོངས་པ་ཨི་རན་ལ་ཡང་བྱེད་ཡང་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡར་སོ་བ་འོ་དེ་འདྲ་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལས་ཀྱི་གང་ལྟར་བས་དེ་ཁས་ལེན་ཅིག་སློག་དགོས་རེད་བ། ཡང་བས་དེ་ཁས་ལེན་དེ་སློག་ན་ཡང་དེ་སློག་ཚར་རྗེས་ལ་ཡང་ཨི་ཟི་རལ་གྱི་ནས་ཚུར་ཞེད་དེ་ལས་ཞེད་སྣང་ཚ་དཔེར་ན་ང་ཚོ་ག་ཟེར་དེ་ཨི་རན་གྱི་དེ་རེད་ད་རྡུལ་ཕྲན་གྱི་བཟོ་གྲྭ་ཨ་ནི་དེ་ལས་གལ་ཆེ་གང་ལྟར་ཨི་རན་གྱི་དེ་རེད་ད་སྣུམ་ཁང་ཚོ་གང་ལྟར་བས་གཏོར་སྐྱོན་ཤུགས་ཆེ་བཏང་ཡང་གང་ལྟར་ཉེན་ཁ་ཇེ་ར་བ་འོ་དེར་སོང་ད་གང་ལྟར། ཕར་ཁས་ལེན་ལོག་ན་ཡང་མ་འགྲིག་མ་ལོག་བཞག་ན་གང་ལྟར་ད་ཅིག་ཏག་ཏག་དེ་ཡིན་མི་ཟེར་བ། འོ་དེ་འདྲའི་གང་ལྟར་པའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ད་ཨི་རན་དེ་གང་ལྟར་པའི་དེ་ད་ཅིག་དཀའ་ངལ་ཅིག་ལ་སྒང་ལ་ཡོད་ཟེར་བ། ཡང་མིན་ན་གང་ལྟར་ཨི་རན་ད་ལྟའི་ཆ་ལ་ད་རྙོག་དྲ་ཅིག་སྒང་ལ་ཡོད་རེད་ལབ་ནས་དེ་རིང་གང་ལྟར་ད་ལྟའི་ཆ་ལ་པའི་གླེང་སློང་འདྲ་བོ་ཅིག་བྱེད་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་ང་ཚོ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་དེ་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིན་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་དེ། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་ད་དམག་སའི་ནང་ད་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་ཕེབས་ད་ཅིག་མུ་མཐུད་གང་ལྟར་ཕེབས་ད་ཅིག་ཕམ་ཁ་རེད་ཟེར་བ། ཡང་མ་གང་ལྟར་མུ་མཐུད་གང་ལྟར་ཕེབས་ད་ཅིག་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་རིང་གང་ལྟར་ཕེབས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་མདང་དགོང་དང་གང་ལྟར་ད་ཅིག་གང་ལྟར་བས་དེ་ད་བདུན་ཕྲག་གཅིག་ཙམ་ནང་ལ་ད་གང་ལྟར་ད་ལྟ་ར་ཤི་ཡ་འདིར་ཡུཀ་རེན་བཤད་འདིར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་ཟེར་བ། ཡང་མ་གང་ལྟར་བས་ད་ཅིག་གྲོང་གསེབ་ཟེར་གང་ལྟར་མང་པོ་ཞེ་པོ་ཞིག་ཟ་ཡོད། དེར་གང་ལྟར་བས་ད་ཅིག་གསལ་བསྒྲགས་མང་པོ་ཟེར་བ་ཅིག་གསལ་བསྒྲགས་གང་ལྟར་མང་པོ་ཞེ་པོ་ཞིག་ད་ར་ཤི་ཡ་ཅིག་བདེ་སྲུང་ལས་ཁུངས་ནས་གང་ལྟར་ཅིག་བྱེད་རོགས། འོ་དེ་བྱས་པ་ནང་ད་ཡ་ད་མདང་དགོང་ད་ལྟ་ཚེས་30་གི་ཉིན་ཟེར་བ་ད་ད་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་འགོ་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཚོ་ལ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་མདང་དགོང་དང་ད་ལྟ་དེ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཡུཀ་རེན་ཤར་མ་ཡིན་པ་ད་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་གང་ལྟར་ད་ང་ཚོ་གྲོང་རྡལ་གྱི་ཟུར་ཡམ་དེར་གང་ལྟར་བས་ད་ཅིག་ས་ཁུལ་ཞིག་ཟ་ཚར་ཡོད། དེ་ཡང་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དོན་ད་འདི་ད་ང་ཚོ་གྲོང་རྡལ་ད་ང་ཚོ་ཧ་ཚ་འདི་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཀུ་པན་ས་ལ་ཉེ་ཞུ་བ་དང་ཚོ་ད་འདི་ད་ལྟ་གྲོང་ཁྱེར་ཞིག་ཤིང་ཉོ་ཧར་ཀིབ་ཚོ་འགྲམ་ལ་ཡོད་ད་ཀུ་པན་ས་ལ་ཡོད་རེད་བ། འོ་དེ་གི་ད་ལྟ་ཅིག་ས་ཁུལ་གྱི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་བས་ད་ཅིག་ས་ཁུལ་འདྲ་བོ་ཅིག་གང་ལྟར་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་དམག་ས་ལ་ཕམ་ཁ་རག་ས་དང་ད་བས་དེ་ཡུཀ་རེན་ཤར་ཙམ་མ་ཡིན་པ་ད་ཡུཀ་རེན་བྱང་ཤར་ནང་ད་བས་ཕམ་ཁ་རག་ཡི་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ཁ་སང་དང་ཚོ་ཁ་ས་དེ་ད་ར་ཤི་ཡ་དེར་ད་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡ་ནང་དེར་གང་ལྟར་བས་ད་ཅིག་ས་ཁུལ་ཅིག་ཟ་ཡོད། དེར་གང་ལྟར་ཁོ་ཚོ་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ད་གང་ལྟར་དམག་སའི་ཕྱོགས་མང་པོར་གང་ལྟར་བས་ཡུཀ་རེན་ལ་གྱོང་རེད་ཟེར་བ། ཡིན་ན་ཡུཀ་རེན་ལ་དེ་གང་ལྟར་བས་ཕམ་ཁ་ཞིག་རག་གི་ཡོད། དེ་གང་ལྟར་བས་ད་ཅིག་གནས་སྟངས་ཟེར་བ་ཅིག་གང་ལྟར་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ད་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་ལ་ད་བས་ཡུཀ་རེན་ལ་ད་གྱོང་ཤུགས་ཆེ་བོ་ཞིག་རག་གི་ཉེན་ཁ་ཡང་མ་དེ་རེད། གང་ལྟར་བས་ད་ཅིག་ཁ་ལོ་ད་ང་ཚོ་ཁ་ལོ་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་མདང་དགོང་དང་ཚོ་ཁ་ཟེར་དེ། ད་ང་ཚོ་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཟེར་བ་ཡིན་པ་དང་ད་ལྟ་དེ་དམག་གི་སྒང་ལ་དེ་རེད། ད་ཅིག་ཉམས་ཞིབ་བྱེད་མཁན་ཅིག་ངོས་ནས་ད་གང་ལྟར་ད་ལྟ་རེད། ང་ཚོ་ད་དེ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ཡང་ད་ཅིག་དམག་སའི་གནས་སྟངས། ཨ་ནི་དམག་སའི་གནས་སྟངས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཁོ་གཉིས་གང་ལྟར་དཀའ་ངལ་ཁྱོན་ཡོངས་ལ་གང་ལྟར་བས་ད་ཅིག་ད་ཅིག་གང་ལྟར་ཁོ་རང་གང་ལྟར་བས་ད་ཅིག་རྩོམ་གྱི་ཟེར་བ་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་དེ་རེད། ད་ཅིག་གླེང་སློང་ཟེར་བ་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་ད་ལྟ་ཡུཀ་རེན་གྱི་གནས་སྟངས་དེ། དམག་ཐོབ་པའི་གི་གནས་སྟངས་དེ་ད་ཡུཀ་རེན་ལ་གལ་ཡོད་མ་རེད་ལོ། ད་དེ་ལས་ལྡོག་སྟེ་སིམ་པོལ་ལ་གནས་ཐུབ་པའི་དེ་གང་ལ་ད་ད་ལྟའི་ཆ་ལ་ད་བས་ད་ཅིག་ཁ་ལོ་ད་ཅིག་བས་དེ་ཤུགས་རྒྱག་གི་ཟེར་བ་ཡང་མ་དེ་གང་ད་ལྟའི་ཆ་ལ་ད་བས་ད་ཅིག་ཁ་ལོ་ད་ཅིག་དོ་སྣང་ག་ལ་འཆར་གཞི་བཏིང་ཡ་དེ་རིང་ག་ད་གནས་སྟངས་ཆགས་ལ། ད་རྡོག་རྡོག་བྱས་ན་ག་ད་དེ་རྡོག་རྡོག་དེ་ཤུལ་ལ་ག་ལ་ས་ད་ད་དེ། ད་ད་ལོ་དེ་དང་2024་འགོ་བཙུགས་པའི་སྐབས་སུ་ཡང་མ་ག་ད་འགོ་བཙུགས་ཚར་ན་དེ་འདྲ་གི་སྐབས་ཐོག་ལ་ད་དེ་ཡུཀ་རེན་གཞུང་དང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ག་ད་བས་ད་ཅིག་དམིགས་ཡུལ་གཙོ་བོ་ཡང་མ་ག་ད་བས་ད་ཅིག་ང་ཚོ་བེ་ཏྲ་གཙོ་བོ་འདྲ་བོ་དེ་ག་ད་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་པ་བྱེད་ཀྱི་ཡིན་ལབ་ཡོད་རེད་བ། ད་དེ་བས་ང་ཚོ་དེ་ཡུཀ་རེན་དེ་ག་ད་ཕར་རྒོལ་སུ་འགོ་བཙུགས་སྐབས་སུ་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་ཟེར་བ། འདི་རྒྱལ་ཁ་ཐོབ་པའི་ག་ད་བས་ད་ཅིག་རེ་བ་ད་ལྟ་ཡུཀ་རེན་ཙམ་མ་ཡིན་པ་ད་ལྟ་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་དེ་རིང་ག་ད་བས་རེ་བ་འདྲ་བོ་ཅིག་ག་ད་ཅིག་རྒྱག་གི་རེད་བ། ད་གང་ལྟར་དེའི་སྐབས་སུ་དེ་འདྲའི་རེ་བ་རྒྱག་གི་ནས་ད་གང་ལྟར་ད་ལྟ་ཟེར་ལ་ད་དེ་གི་རེ་བ་དེ་རྦད་དེ་ད་མེད་པ་ཆགས་ལ། ད་རྡོག་རྡོག་བཤད་ན་ང་ཚོ་ཨིན་ཇི་ལྟར་མ་སོང་ན། Not win to survive ལ། ད་རེ་བ་ཐོབ་མ་ཐུབ་པའི་དེ་རེད། ད་རེ་བ་དེ་ར་གལ་ཡོད་མ་ལ། དེ་ལས་ལྡོག་སྟེ་གང་ལྟར་མུ་མཐུད་གནས་ཐུབ་པའི་ཟེར་བ་མུ་མཐུད་གང་ལྟར་བས་འཚོ་ཐུབ་པའི་དེ་ད་གང་ལྟར་ད་ལྟ་ཡུཀ་རེན་ད་ལྟ་གི་ཡུཀ་རེན་གྱི་ད་དམིགས་ཡུལ་ད་ལྟ་གི་གང་ལྟར་བས་རེ་བ་དེ་རེད་ལ། འདི་གང་ལྟར་ད་ངོ་ད་ལྟ་ཅིག་རྩོམ་དེ་ར་གང་ལྟར་ཅིག་བྲིས་ཤར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད། དམག་སའི་གི་གནས་སྟངས་ད་ལྟ་གང་ལྟར་ཁྱོན་ཡོངས་ནས་གང་ལྟར་ཡུཀ་རེན་ལ་གང་ལྟར་ད་ཅིག་གྱོང་ག་ལ་གང་འཚམ་རག་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཆ་ད་དེ་མིན་ང་ཚོ་ཁ་སང་ཡང་ད་ལྟ་འདི་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ད་ཅིག་ཕན་ཚུན་གཉིས་བར་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡ་ཟེར་བ་ཡང་མ་གང་ལྟར་ད་ཅིག་ཕན་ཚུན་གཉིས་བར་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་ནང་ལ་ཡོད་རྒྱུ་དེར་ད་གློག་ཁང་ཆུ་མཛོད་སྣུམ་ཁང་གང་ལྟར་བས་འདིར་ནི་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡ་ཟེར་བ། འོ་དེ་གི་གཏོར་སྐྱོན་བཏང་ད་གང་ལྟར་ད་ལྟའི་ཆ་ལ་ཡང་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དང་ཁ་སང་དེ། ད་ར་ཤི་ཡ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཚོ་ན་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ད་གང་ལྟར་ཅིག་བཏང་ཞིང་། ད་དེ་གི་གཏོར་སྐྱོན་དང་ད་དེ་ཡུཀ་རེན་གྱི་མི་མང་བཞི་ཙམ་གང་ལྟར་བས་ད་རྐྱེན་ལམ་ཤོར་སོང་། ཨ་ནི་མི་མང་ག་ལ་གང་འཚམ་གང་ལྟར་བས་རྨས་སྐྱོན་ཕོག་པའི་དེ་གང་ལྟར་བས་ཡང་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དེ་ཡང་དེ་མཉམ་དུ་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་ད་ཁ་སང་ཐོག་ནས་འགོ་བཙུགས་ཀྱང་འདུག་ག་ཟེར་དེ། ད་བྱང་ཀོ་རི་ཡའི་དམག་ཕར་ད་ར་ཤི་ཡ་ནང་བཏང་གི་ཡོད་དེ་གང་ལྟར་བས་གླེང་སློང་མང་པོ་ཞེ་པོ་བྱས་སོང་། ཡང་མ་དེ་གང་ལ་ད་བས་ད་ཅིག་རྐྱེན་བྱས་སོང་། དེ་གང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བསམ་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་སླེབས་རེད་བ། འོ་དེ་འདྲ་སླེབས་པ་ནང་དེ་ད་མདང་དགོང་དང་ཚོ་ག་ཟེར་དེ། ཕལ་ཆེར་ན་མདང་དགོང་དེ་དང་ཚོ། སྤྱི་ཟླ་10པའི་དེ་འདྲ་ཚེས་30གི་ཉིན་སུ་ལ་ད་ལྟ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་སྐུ་ཚབ་དེ་ངོས་ནས་ད་ལྟ་ང་ཚོ་ག་ཟེར་དེ། ད་ལྟ་གི་རྩལ་ད་ལྟ་ར་ཤི་ཡའི་ངོས་དེ་རེད། ད་ཅིག་བྱང་ཀོ་རི་ཡའི་དམག་མི་ག་རེ་བྱས་ནས་བེད་སྤྱོད་བྱས་ལབ་མཁན་གང་ལ་ཁོ་རང་གི་བས་ད་ཅིག་རྒྱུ་མཚན་ཟེར་བ་དེ་འདྲ་གང་ལྟར་བས་ད་ཅིག་གསལ་བཤད་སོགས་ཅིག་གང་ལྟར་ཅིག་བྱས་ཤག་ད་དེ་གི་གསལ་བཤད་རྡོག་རྡོག་གང་ལྟར་ད་དེ་ད་ལན་དེ་འདྲ་ར་ཤི་ཡའི་ཡུཀ་རེན་དམག་ནང་ལ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ནེ་ཊོ་གི་ནས་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་རྒྱབ་སྐྱོར་ཞེ་པོ་བྱས་རེད་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཆོག་ཡོད་ཟེར་བ། ཨ་ནི་དེ་མཉམ་དུ་ཡུཀ་རེན་ངོས་ནས་དེ་འདྲ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་རྒྱབ་སྐྱོར་དེ་བེད་སྤྱོད་བྱས་ཆོག་གི་སྐབས་སུ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ག་རེ་བྱས་ནས་ད་བྱང་ཀོ་རི་ཡ་དེ་རེད་ད་ཅིག་དམག་མི་བེད་སྤྱོད་བྱེད་ཆོག་ཡོད་མ་རེད་བ། འོ་དེ་ནས་ག་ཚོད་གནས་སྟངས་དེ་ལ་གཞིགས་ཀྱིས་ད་གང་ལྟར་ད་ལན་དེ་ད་ར་ཤི་ཡ་དེ་རེད་ད་ཅིག་བྱང་ཀོ་རི་ཡའི་དམག་མི་བེད་སྤྱོད་བྱས་ཟེར་བ། ཡང་མིན་ད་གང་ལྟར་བྱང་ཀོ་རི་ཡ་ནས་ཕར་ད་ར་ཤི་ཡ་ལ་གང་ལྟར་དམག་མི་བཏང་རེད་བ། འོ་དེ་གང་ལྟར་ད་ཅིག་རྒྱལ་སྤྱིའི་ཁྲིམས་དང་ཏག་ཏག་བསྡད་ཡོད་ཟེར་བ། ཡང་མིན་ད་རྒྱལ་སྤྱིའི་ཁྲིམས་དང་གང་འགལ་ཡོད་མ་རེད་ལབ་དེ་འདྲ་གང་ལྟར་བས་གསལ་བཤད་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ད་གང་ལྟར་ང་ཚོ་ག་ཟེར་དེ་ར་ཤི་ཡས་དེ་འདྲའི་འགྲེལ་བརྗོད་ཅིག་བྱེད་ཀྱི་ཡོད་ན་ད་དང་གཙོ་བོ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་སྐུ་ཚབ་ངོས་ནས་ཡང་གང་ལྟར་བས་འགྲེལ་བཤད་ལོགས་ཀ་རྒྱག་ད་འགྲེལ་བཤད་ལོགས་ཀ་རྒྱག་ད་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱ་རྒྱུ་དང་ད་བྱང་ཀོ་རི་ཡ་ངོས་ནས་ད་ཕར་ད་ར་ཤི་ཡ་ལ་དམག་མི་བཏང་རྒྱུ་དེ་གང་ལྟར་གནད་དོན་དེ་གཉིས་རྦད་ལོགས་ཀ་རེད་ལབ། ད་དེ་མདོར་བསྡུས་བཤད་ན་ད་དེ་ད་བྱང་ཀོ་རི་ཡ་འདྲ་བོ་རྒྱལ་ཁབ་ཆེན་པོ་ན་རྒྱལ་ཁབ་དེ་འདྲ་བོ་མཚོན་པ་ན་ད་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེ་ད་ཅིག་བདེ་འཇགས་ཀྱི་ཚོགས་པ་ཞིག་རེད་བ། འོ་དེ་གི་ཚོགས་པ་དེ་གང་ལྟར་རྦད་དེ་དཔལ་འབྱོར་གྱི་ནུས་པ་ཤུགས་ཆེ་བོ་བཏང་རྒྱུ་དེ་འདྲ་གང་ལྟར་བས་ད་ཅིག་རྒྱལ་ཁབ་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་ད་གང་ལྟར་རྒྱལ་ཁབ་རུ་ཆེ་ཟེར་བ། འོ་དེ་འདྲ་སོང་དེ་འདྲ་གང་ལྟར་བས་ད་ཅིག་དཔལ་འབྱོར་ནུས་པ་བཏང་ས་གི་རྒྱལ་ཁབ་ཡང་མ་དེ་འདྲ་གང་ལྟར་བས་ད་ཁྲིམས་འགལ་མཁན་རྒྱལ་ཁབ་ཅིག་གང་ལྟར་ད་དམག་མི་ར་ཤི་ཡ་ལ་བཏང་ཡ་དེ་ད་རྒྱལ་སྤྱིའི་ཁྲིམས་འགལ་བ་ཡིན་པ་དེ་གསལ་བོ་གསལ་རྐྱང་རེད་ལབ་དེ་འདྲ་གང་ལྟར་ཡང་བས་ལན་གྱི་ཟེར་བ། དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་བྱས་ཏེ། ཨ་ནི་ད་དེའི་ནང་ག་ཟེར་དེ། ད་ལྟ་བྱང་ཀོ་རི་ཡའི་དམག་མི་དེ་འདྲ་ད་ཅིག་ར་ཤི་ཡ་བཏང་ཡ་དེ་གང་ལ་ད་ང་ཚོ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེ་ད་ཅིག་བྱང་ཀོ་རི་ཡ་ཡང་ད་ལྟ་ང་ཚོ་སྐུ་ཚབ་དེ་ངོས་ནས་དམིགས་བསལ་ད་ལྟ་ཅིག་དམག་མི་ཞིག་བཏང་ཡོད་པའི་དེ་འདྲ་གང་ལྟར་བས་ད་ཅིག་གསལ་བཤད་བཟོ་ཞིག་གལ་ཅིག་བྱེད་མི་འདུག་ཡིན་ན་དེ་འདྲ་གང་ལྟར་བས་དམག་མི་ཞིག་བཏང་ཡོད་གསལ་བཤད་བྱེད་ཀྱི་མི་མོད། ད་གང་ལྟར་དམག་མི་བཏང་ཡ་རྡོག་རྡོག་གང་ལྟར་ཁོ་ཡི་གང་ལྟར་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་ཅིག་རྒྱལ་སྤྱིའི་ཁྲིམས་དང་འགལ་མེད་ཟེར་བ། ཨ་ནི་རྒྱལ་སྤྱིའི་ཁྲིམས་དང་གང་ལྟར་ཏག་ཏག་མཐུན་གྱི་ཡོད་ཟེར་ཡང་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ཅིག་གསལ་བཤད་བཟོ་ཞིག་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེའི་ནང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་ནི་ང་ཚོ་ག་ཟེར་དེ། ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ལ་ད་བྱང་ཀོ་རི་ཡའི་དམག་མི་པ་གང་ལྟར་ད་དེ་ར་ཤི་ཡ་ནས་བཏང་ཡོང་བ་དེ་གང་ལྟར་ཅིག་གསལ་བོ་གསལ་རྐྱང་གང་ལྟར་དེ་གང་ལྟར་གཙང་མ་གཙང་རྐྱང་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲ་གང་ལྟར་བས་གནས་སྟངས་དེ་ལ་གཞིགས་བྱས་གང་ལྟར་བྱང་ཀོ་རི་ཡ་ནས་ད་ཕར་ར་ཤི་ཡ་ལ་དམག་མི་བཏང་གི་ཚབ་ལ་གང་ལྟར་ར་ཤི་ཡ་ནས་ཚུར་ད་གང་ལྟར་བྱང་ཀོ་རི་ཡ་ལ་གང་ལྟར་བས་ད་ཅིག་ད་གང་ལྟར་རོགས་པ་གང་ལྟར་བས་ཅིག་ཚབ་ཅིག་སྤྲད་འོ་རོགས། འོ་དེ་སྤྲད་ད་གང་ལྟར་ད་འདི་བྱས་ཙང་ཚུར་ད་ལྟ་དེ། ལྷོ་ཀོ་རི་ཡའི་ངོས་ནས་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་བས་ད་ཅིག་གསལ་བཤད་ཞིག་དང་ཁ་ཤས་ལྟ་ཡི་སྐབས་སུ་གང་ལྟར་ད་ལན་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ཕར་ར་ཤི་ཡ་ལ་དམག་མི་བཏང་ཡིན་གྱི་ཚབ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་བྱང་ཀོ་རི་ཡ་རང་ཚོ་ཁ་ཟེར་དེ་ད་ལྟ་ང་ཚོ་tactical nuclear bomb ལབ་ཉེ་རུ་བ། ད་ང་ཚོ་tactical nuclear bomb ལབ་སྐབས་སུ་ཏིག་ང་ཚོ་རྡུལ་ཕྲན་མཚོན་ཆ་ནང་ད་རྡུལ་ཕྲན་མཚོན་ཆ་ལབ་ཉེ་ད་ལྟ་དབྱེ་བ་གཉིས་ཡོད་རེད་བ། འོ་དེ་ནང་ད་ལྟ་དབྱེ་བ་ཆུང་ང་ཅིག་བ་ཏིག་གཏོར་སྐྱོན་ཤུགས་ཆུང་བ་བཏང་ཉེ་རུ་བ། འོ་དེ་གི་རྡུལ་ཕྲན་མཚོན་ཆ་དེ་དང་ཨ་ནི་དེ་གི་མཉམ་དུ་ང་ཚོ་ད་འདི་ད་ལྟ། འདི་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་རིང་ང་ཚོ་མཚོན་ཆ་དང་ཡོད་བ། ད་དེ་ཐག་རིང་པོ་དང་ང་ཚོ་ཁ་ཟེར་དེ་གླིང་ཕྲན་གཅིག་ནས་ད་གླིང་ཕྲན་གཅིག་ལ་ཕུད་ཐུབ་མཁན་དེ་རིང་མཚོན་ཆ་དང་ཡོད་བ། ད་ང་ཚོ་དེ་Continental Ballistic Missile ལབ་མཁན་དེ་ག་མཚོན་ཆ་རེད་བ། འོ་དེ་འདྲ་གི་ཁ་ཟེར་མཚོན་ཆ་གཉིས་དང་འབྲེལ་ཡོད་ཁ་ཟེར་བས་ད་ཅིག་ད་འཕྲུལ་ཆས་ཡང་མ་དེ་ཚོ་གང་ལ་གང་ལྟར་བས་ད་ཅིག་ཡར་རྒྱས་ག་རེ་བཏང་བ་རེད། དེ་ཚོ་གང་ལྟར་བས་ད་དམིགས་བསལ་ག་རེ་ག་རེ་བཟོ་ཡས་དེ་གང་ལ་གང་ལྟར་བས་ད་ཅིག་ར་ཤི་ཡ་ནས་ད་ཁ་ང་ཚོ་ཚན་རྩལ་རིག་པ་དང་གང་ལྟར་རོགས་པ་བྱས་ཟེར་བ། ཡང་མ་དེ་འདྲ་གང་ལྟར་བས་ད་ཅིག་ག་ད་ད་ཅིག་རོགས་སྐྱོར་གྱི་ཕལ་ཆེར་བྱས་ཡིན་ས་རེད་ལབ་ནི་དེ་རིང་གང་ལྟར་བས་ད་ཅིག་གསལ་ར་དང་གསལ་ར་དང་ད་དེ་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ཅིག་བྱེད་འདུག་ཨ་ནི་དེ་རིང་ཟེར་ད་ད་ལྷོ་ཀོ་རི་ཡས་བྱས་ཙམ་མ་ཡིན་པ་ནི་དེའི་མཉམ་དུ་ང་ཚོ་ཁ་ཟེར་དེ་ད་ཕལ་ཆེར་ཟེར་ད་ད་མདང་དགོང་དེ་རིང་ད་མདང་དགོང་དེ་རིང་ཚོ་ནང་ལ་ད་ལྷོ་ཀོ་རི་ཡ་དེ་རིང་ད་ང་ཚོ་མཐོ་རིམ་དེ་རིང་ད་ཅིག་དམག་དཔོན་ཟེར་ཡང་མ་དེ་རིང་ག་ད་མཐོ་རིམ་དེ་རིང་ད་གང་ལྟར་དམག་མི་དང་འབྲེལ་བ་ཡོད་གང་ལྟར་མི་གལ་ཆེ་ག་ལ་གང་འཚམ་པས་ཡུཀ་རེན་ནང་ལ་བཏང་གི་ཡོད་དེ་རིང་ག་ད་གནས་ཚུལ་དེ་རིང་ཚོ་ཨ་ནི་ད་དེ་བཏང་གལ་དང་རྡོག་རྡོག་གང་ལྟར་ད་ང་ཚོ་ཁ་ཟེར་དེ་ད་ད། བྱང་ཀོ་རི་ཡའི་དམག་མི་གང་ལྟར་ད་འདི་ར་ཤི་ཡ་ནང་ད་སླེབས་ཚར་བ། འོ་དེ་གི་དམག་མི་དེ་ཚོ་ད་ཡུཀ་རེན་ནང་ལ་ཡོང་རྗེས་འཛིང་ག་སླེབས་ཀྱི་འདུག་སླེབས་མི་འདུག་ཨ་ནི་གལ་སྲིད་འཛིང་ག་སླེབས་ན་ཨ་ནི་ཁོ་ཚོ་གང་ལྟར་བས་ད་འཛིང་སྟངས་ཨ་ནི་ཁོ་ཚོ་གང་ལྟར་བས་ད་བྱེད་སྟངས་ག་རེ་ག་རེ་ཡིན་མིན་བྱེད་ བྱེད་སྟངས་ཚོ་ག་རེ་ག་རེ་ཡིན་མིན་ག་ལ་གང་ལྟར་བས་ད་ཅིག་བརྟག་དཔྱད་བྱས་སོང་ར། ཨ་ནི་ཚོ་གང་ལྟར་བས་ད་ཉམས་ཞིབ་བྱས་བྱེད་དུས་ཨ་ནི་ལྷོ་ཀོ་རི་ཡ་དེ་གང་ལྟར་བས་དམག་མི་བཏང་ཡོད་གང་ལྟར་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ར། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ལྷོ་ཀོ་རི་ཡ་ནས་གང་ལྟར་བས་ད་ཅིག་ཐག་གཅོད་དེ་ཤུགས་ཆེ་བོ་བྱས་སོང་ར། ཡང་མ་ལྷོ་ཀོ་རི་ཡ་ནས་ད་དེ་གང་ལྟར་དེའི་སྒང་ལ་ཏིག་ཙམ་བས་ད་ཅིག་ཁ་ལོ་ལྟ་སྟངས་དེ་ཏིག་ཙམ་ད་ཅིག་ཚད་མཐོ་བོ་བྱས་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་ནོ་ཁ་ཟེར་དེ། ད་བྱང་ཀོ་རི་ཡའི་དམག་མི་དེ་ད་དེ་ར་ཤི་ཡ་ནས་བཏང་ཡ་དེ་གང་ལྟར་ད་དེ་ཨ་རི་གང་ལྟར་ཡང་བས་སེ་གང་ཚོ་ཁ་ལ་ད་ཅིག་གང་ལྟར་ད་ཅིག་གསལ་བཤད་ཀྱི་ཟུར་ཡང་མ་གང་ལྟར་ཨ་རི་གང་ལྟར་བས་ད་ཅིག་ཁ་ལོ་ད་དེ་འདྲའི་སྐད་ཆ་ཟུར་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་ལེ་དེ་ད་བྱང་ཀོ་རི་ཡའི་དམག་མི་དེ་ད་ར་ཤི་ཡ་ནས་བཏང་ནང་དེ་དེ་གི་དམག་མི་དེ་ཚོ་ཨ་ནི་ཡུཀ་རེན་ལ་ག་ཚོད་ད་ཅིག་འཛིང་ག་སླེབས་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་མཐའ་མ་དེ་ལ་ཨ་ནི་དེ་གི་དམག་མི་ཚང་མ་གང་ལྟར་ཤི་ཡས་མ་གཏོགས་གདམ་ག་གཞན་པ་གང་ཡང་ཡོད་མ་རེད་ལ་འདི་རེད་གང་ལྟར་བས་ཨ་རི་གསལ་བསྒྲགས་འདྲ་བོ་བྱས་བྱས་ད་དེ་གསལ་བསྒྲགས་བྱེད་སྟངས་དེ་རྡོག་རྡོག་གང་ལྟར་མཐའ་མ་དེ་ལ། ཕུང་པོ་བླུགས་སའི་གང་ལྟར་ཅིག་ད་གང་ཚོ་ཁ་ས་བེག་ལ་རོ་འོ་དེ་ཅིག་ཁུར་འགྲོ་ཡ་ཅིག་མ་གཏོགས་གཞན་མ་གང་ཡང་ཡོད་མ་རེད་ལ་འདི་རེད་གང་ལྟར་བས་ད་ཅིག་སྡིགས་ར་དང་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་བྱས་རོ་འོ་དེ་ཤུགས་ལ་ད་རྡོག་རྡོག་གང་ལྟར་བྱང་ཀོ་རི་ཡའི་དམག་མི་དངོས་གནས་སུ་ཡུཀ་རེན་ནང་ལ་འཛིང་ག་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་ས་ཆ་ཟ་ག་སླེབས་ན་དེའི་སྐབས་སུ་ད་གང་ལྟར་ཨ་རི་གང་ལྟར་བས་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཡིན་པའི་བཟོ་འདྲ་ཡིན་མ་ཡང་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་དམིགས་བསལ་གང་ལྟར་རོགས་སྐྱོར་བྱེད་མི་འདི་གང་ལྟར་བས་རྣམ་འགྱུར་དང་ཤུགས་ཆེ་བོ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་བྱས་ཏེ་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ཧན་ད་ཁ་སང་དང་ཚོ་ཨ་རི་གི་ནི་དེ་ལ་ད་ཅིག་ཨ་རི་གི་བཏང་རྒྱུ་གང་ལྟར་མཚོན་ཆ་ག་རེ་ནང་ད་བས་བེད་སྤྱོད་བྱེད་ཆོག་ཐོབ་ཐང་དེ་སྤྲད་སྤྲད་རོགས། ཨ་ནི་གང་ལྟར་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ཨ་ནི་བྱང་ཀོ་རི་ཡའི་དམག་མི་ནང་ད་བས་ད་ཅིག་ཤི་ན་འགྲིག་གི་ཡོད་དེ་རེད་གང་ལྟར་བས་ད་ཅིག་ཐོབ་ཐང་སྤྲད་རོགས། འོ་དེ་ཐོབ་ཐང་སྤྲད་པ་ནང་ད་གང་ལྟར་མདང་དགོང་དེ་ཡང་འགོ་ནས་དེ་རེད་གང་ལྟར་བས་གསལ་བསྒྲགས་བྱས་ཤུགས་ལ་ད་གང་ལྟར་ཨ་རི་གི་ནས་གང་ལྟར་བས་ད་ཅིག་ཡུཀ་རེན་ལ་ཞེ་པོ་ཞིག་རྒྱབ་སྐྱོར་བྱེད་ཡས་ཡིན་པའི་བཟོ་དེ་རེད་རྣམ་འགྱུར་ཅིག་བསྟན་བྱས་རོགས། ད་ཡིན་ན་དེ་བལྟས་པ་ནང་ད་དེ་འདྲ་བོ་བྱེད་ཐུབ་དེ་ད་དུང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་ཐོག་ང་ཚོ་ག་ཟེར་དེ་སྤྱི་ཟླ་10པའི་ཕལ་ཆེར་ཟེར་ན་ཚེས་ད་ང་ཚོ་28་9ཡང་ད་ཚེས་30ཙམ་ནང་ལ་ད་དེ་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ཇོར་ཇི་ཡ་ཡིན་རེད་བ། འོ་དེ་ནང་ད་བས་ད་ཅིག་འོས་བསྡུ་འདྲ་བོ་ཞིག་གང་ད་ང་ཚོ་དེ་གྲོས་ཚོགས་གང་ད་འོས་བསྡུ་བྱས་རེད་བ། འོ་དེ་གི་ད་གྲོས་ཚོགས་འོས་བསྡུ་བྱས་ནང་ལ་མཐའ་མ་རྒྱལ་ཁ་ད་བས་ད་ཇོར་ཇི་ཡ་ནང་ལ་ཡོད་རྒྱུ་དེར་ད་ཕ་ར་ཤི་ཡ་ལ་དགའ་བོ་བྱས་ནས་དེར་ད་ཆབ་སྲིད་ཚོགས་པ་དེ་ལ་རྒྱལ་ཁ་ཐོབ་ཡ། ད་ང་ཚོ་ཨིན་ཇི་སྐད་བཏང་སོང་ན་ད་ཇོར་ཇི་ཡ་ཌྲིམ་པར་ཊི་ལ་དེ་གང་ད་ཆབ་སྲིད་ཚོགས་པ་ཅིག་རེད་བ། འོ་དེ་ལ་གང་ད་བས་ད་ཅིག་རྒྱལ་ཁ་དེ་གང་ད་ཅིག་ཐོབ་རེད་བ། འོ་དེ་གང་ད་ད་རྒྱལ་ཁ་ཐོབ་པའི་དེ་གི་ཤུགས་ནས་ད་རྡོག་རྡོག་གང་ད་ད་དེ་གང་ད་ཇོར་ཇི་ཡ་ནས་ད་ཕ་དེ་ད་ར་ཤི་ཡ་ལ་ཉེ་བོ་རུ་ཆགས་རེད་བ། ད་དེ་ག་ས་ང་ཚོ་ད་ད་དེ་ཇོར་ཇི་ཡ་ནང་ཆ་བཞག་པ་ན་ད་ཡུཀ་རེན་དང་འདྲ་བོ་ཞེ་བོ་ཞིག་ད་གང་ད་ཕ་ཡུ་རོབ་ལ་འཛུལ་བའི་འདོད་པ་ཤུགས་ཆེ་བོ་ཞིག་དེ་རང་ད་རྒྱལ་ཁབ་དེ་འདྲའི་གང་ད་བས་མི་རིགས་འདྲ་བོ་ཞིག་གང་ད་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཕ་ར་ཤི་ཡ་ལ་ཉེ་བོ་བྱེད་མཁན་གྱི་ད་ཆབ་སྲིད་ཚོགས་པ་དེ་ལ་རྒྱལ་ཁ་ཐོབ། ཨ་ནི་དེ་མི་ཚང་ཚོ་ཕ་ཡུ་རོབ་ལ་ཉེ་བོ་བྱེད་མཁན་ད་ཆབ་སྲིད་ཚོགས་པ་གང་ད་ད་རྒྱལ་ཁ་དེ་གལ་ཅིག་ཐོབ་ཡ་མ་རེད་བ། འོ་དེ་འདྲའི་གང་ད་བས་ད་ཅིག་གནས་སྟངས་ལ་གཅིག་བྱས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཕ་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་གང་ད་ཨ་རི་ཚོ་ལ་ད་ཕ་ཉེན་བརྡ་བཏང་། ད་ཉེན་བརྡ་ག་རེ་བཏང་། ད་གང་ད་ཇོར་ཇི་ཡ་ནང་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཕམ་ཁ་དེ་རག་ར། འོ་དེ་ཕམ་ཁ་ད་ཇོར་ཇི་ཡ་ཙམ་མ་ཡིན་པ་ད་མོལ་དོ་ཝ་ནང་ད་དེ་འདྲ་བོ་རག་ཡ་ཉེན་ཁ་འདུག་ལ་འདི་གང་ད་བས་ད་ཉེན་བརྡ་བཏང་བྱས། ད་ང་ཚོ་དེ་མོལ་དོ་ཝ་ལ་ཡ་ཤུ་ལ་ད་ང་ཚོ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་མོལ་དོ་ཝ་ཡང་གང་ཡང་མ་འདི་ན་ཡང་འདི་ད་ར་ཤི་ཡ་གང་ད་ཐེ་ཇུས་ཤུགས་ཆེ་བོ་ཡོད་ར་བ། འོ་དེ་སོང་ད་དེ་ནང་ལ་ཡང་འགོ་ནས་དེ་རེད། ཉེ་དུས་གང་ད་འགྲོ་ཡི་འདུག་བ། འོ་དེར་ད་མོལ་དོ་ཝ་ནང་གང་ད་བས་ད་ཅིག་ད་ཕམ་ཁ་རག་ཡི་གང་ད་ད་ཉེན་ཁ་འདྲ་བོ་འདུག་ལ་འདི་གང་ད་བས་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨ་ནི་ད་དེ་ནོ་ཁ་ད་ད་སྤྱི་བཏང་དང་ཚོ་ཇོར་ཇི་ཡ་ནང་དེར་ད་ཅིག་ར་ཤི་ཡ་ལ་དགའ་བོ་བྱས་དེར་ད་ཆབ་སྲིད་ཚོགས་པ་རྒྱལ་ཁ་ཐོབ་པའི་དང་སྤྱི་བཏང་དེ་དང་རྙོག་དྲ་མང་པོ་བྱུང་ཡོད་རེད། ད་དཔེར་ན་ད་དང་པོ་དང་ཚོ་དེ་ཇོར་ཇི་ཡ་དེར་སྲིད་འཛིན་ཁོ་རང་ངོས་ནས་ད་དེ་ཁས་ལེན་བྱེད་མི་འདུག་དེ་གི་འོས་བསྡུ་གི་འབྲས་བུ་དེ་རྡོག་རྡོག་བྱས་ན་གང་ལྟར་ཁོ་ཚོས་བས་དེ་འོས་བསྡུ་གི་འབྲས་བུ་དེ་རྐུ་མ་བརྒྱབ་པའི་བཟོ་འདྲ་ཡང་མ་དེ་གི་འོས་བསྡུ་དེ་གང་ལྟར་ད་དྲང་བདེན་བྱས་མི་དེ་གང་ལྟར་བས་ད་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་ཙམ་མ་ཡིན་པ་ད་གང་ལྟར་ཇོར་ཇི་ཡ་ནང་གི་མི་མང་གིས་ད་གང་ལྟར་བས་ངོ་རྒོལ་ཞེ་པོ་ཅིག་གང་ལྟར་ཅིག་བྱེད་ར་བ། འོ་ད་ད་ཅི་ད་ད་ཇོར་ཇི་ཡ་དེ་གང་ལྟར་ད་འོས་བསྡུ་དེ་ག་ཚོད་བདེན་པ་མི་ཐོན་ད་ད་ཅིག་གསལ་བོ་ཞིག་གས་ཡ་མ་ད་ཡིན་ན་དེ་དེའི་སྐོར་ལ་དེ་རིང་ད་གས་བཤད་ཐུབ་མ་དེའི་སྐོར་ལ་ད་ག་ཚོད་བྱེད་ལ་དེ་ཚོད་ད་རྗེས་ལ་བཤད་དེར་ཐབས་ཤེས་ཅིག་བྱེད་དེ་ནོ། དེ་ཕྱི་ད་དེ་ནང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ལྟ་ད་ལོ་དེ་དང་ཚོ་2021དེ་དང་ཚོ་ལོ་མགོ་དེ་ཚོ་སྐབས་སུ་ད་ལྟ་དེ་ཨ་རི་གི་ནས་ད་ཕར་ད་ཡུཀ་རེན་ལ་དེ་རེད་ད་དམག་དང་མཚོན་ཆ་དེ་རེད་ད་ཨ་རི་གི་ཌོ་ལར་དེ་ད་ཐེར་འབུམ་61བཏང་ཡིན་པ་དེ་གང་ད་བས་ད་ཅིག་ཐག་གཅོད་བྱས་ཚར་སོང་ར། དེ་གང་ད་བས་ད་ཅིག་གང་ད་གསལ་བསྒྲགས་ཅིག་གང་ད་བྱས་ར་བ། འོ་དེ་ཆེ་བ་ནང་དེ་ད་གང་ད་དེ་ད་ཐེར་འབུམ་61དེ་ད་གང་ད་ཨ་རི་གི་ད་གང་ད་ད་ལོ་2022ནང་དེ་ཐེར་འབུམ་61ནང་གང་ད་བས་ད་རོགས་སྐྱོར་མང་པོ་བྱས་ར་བ། འོ་དེ་རོགས་སྐྱོར་བྱས་ནས་རྡོག་རྡོག་གང་ད་20%ཙམ་མ་གཏོགས་གང་ད་རོགས་སྐྱོར་བྱེད་ཐུབ་མི་འདུག་ལ། རྡོག་རྡོག་བཤད་ན་ཐེར་འབུམ་61བཏང་ཡ་གང་ད་བས་ཐག་གཅོད་དང་དེ་རིང་གང་ད་ཁས་ལེན་ཚང་མ་བྱས་ཏེ་འདི་བྱས་པ་ན་ད་གི་དེ་ད་ལྟ་བར་བཏང་ཡ་དེ་ཞེ་པོ་ཉུང་ཉུང་རེད་ཤག་ལ། ད་རྡོག་རྡོག་བཤད་ན་གང་ད་ད་རུང་ཡང་གང་ད་བས་ཐེར་འབུམ་ད་དེ་50ཙམ་ལྷག་རེད་བ། འོ་དེ་རྡོག་རྡོག་གང་ད་ད་གང་མགྱོགས་མགྱོགས་བཏང་ཟེར་བ་མ་གང་མང་མང་བཏང་དགོས་ཀྱི་ཡོད་དེ་གང་ད་བས་སྐད་ཆ་རང་ད་ཛེ་ལན་སི་ཀི་ངོས་ནས་གང་ད་ཅིག་བཤད་ཤག་ ཨ་ནི་དེ་འདྲའི་གང་ལྟར་གས་པས་ད་སྐད་ཆ་བཤད་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་དང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གི་སྲིད་ཇུས་ད་ཕ་ད་ཐག་རིང་པོ་ལ་ཕུད་ཐུབ་ཡིན་དེ་འདྲའི་མཚོན་ཆ་དང་ཚོ་ཁ་ཟེར་དེ་ད་ལྟ་ཀྲོ་མ་ཧན་ལ་ནི་དེ་རིང་གང་ལྟར་མཚོན་ཆ་རེད་བ། འོ་དེ་གི་ཐག་རིང་པོ་དེ་ཡང་ཐག་རིང་པོ་ཕུད་ཐུབ་ནས་མཚོན་ཆ་དེ་གང་ལྟར་ཅིག་ཨ་རི་གི་ཏང་ཡན་ག་ལ་གང་ལྟར་བས་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཤེས་ཤིང་ད་ཡིན་ན་དེ་རེ་སྐུལ་ཞུ་བ་ན་ད་གང་ལྟར་ད་དེ་འདྲ་བོ་ཅིག་བཏང་ཐུབ་ཀྱི་ཡིན་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ཚང་ཚོ་ཁ་གསལ་དེ་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ཚོ། ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་ད་ལྟ་ང་ཚོ་ཕན་ད་འགྲོ་དང་འགྲོ་བཞིན་པའི་དེ་རེད། ད་ཅིག་ཨ་རི་དེ་ད་ཅིག་སྲིད་འཛིན་འོས་བསྡུ་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ཁ་གསལ་དེ་ད་ཨ་རི་དེ་ད་ཅིག་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཐོག་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་གང་ལྟར་ད་ཨ་རི་གི་དེ་རེད་སྲིད་འཛིན་གྱི་ད་འོས་བསྡུ་དེ་བས་དེ་འོས་བསྡུ་གི་ཉི་མ་མཐའ་མ་དེ་ད་སླེབས་འགྲོ་ཡ་རོ། ད་ཚེས་5་སླེབས་སྐབས་སུ་ད་ཉི་མ་6་ཙམ་མ་འདུག་གང་ལྟར་ཅིག་ལྷག་མི་འདུག་ར། འོ་དེ་འདྲ་སོང་ད་གང་ལྟར་མདང་དགོང་དང་དེ་རིང་སུ་ནང་ལ་ད་ལྟ་ཨ་རི་དེ་རེད་ད་ཅིག་སྲིད་འཛིན་གྱི་འོས་མི་གཉིས་ཆ་གང་ལྟར་ད་གང་ལྟར་བས་ད་ཅིག་བས་དེ་འོས་བསྡུ་དང་འབྲེལ་བའི་གང་ལྟར་ད་ཅིག་མཛད་སྒོ་མང་པོ་ཞིག་ཚོགས་ཡ་སོང་ར། ཨ་ནི་འོས་བསྡུ་དང་འབྲེལ་བའི་གང་ལྟར་བས་ད་ཅིག་ལས་འགུལ་མང་པོ་ཞིག་གང་ལྟར་བས་ད་ཅིག་སྤེལ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཕྱིན། ཨ་ནི་ད་དེ་དང་ཚོ་ལས་འགུལ་སྤེལ་ས་དེ་ཚོ་ད་ང་ཚོ་ད་ལྟ་དེ་ཨ་རི་དེ་རེད་ད་ང་གང་ལྟར་ཨ་རི་ནང་ལ་ཡོད་རྒྱུ་དེ་གང་ལྟར་མངའ་སྡེ་དམིགས་བསལ་བ་ཁ་ཤས་ཤིག་འདུག་བ། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་སི་ཝིང་སི་ཊེཊ་ལབ་ཀ་སི་ཝིང་སི་ཊེཊ་ལབ་སྐབས་སུ་ཨ་ནི་དེ་གི་མངའ་སྡེ་སུ་ནང་ལ་གང་ལྟར་དེ་གི་མངའ་སྡེ་སུ་ནང་ལ་ཡོད་རྒྱུ་མི་མང་ཚོ་ངོས་ནས་ད་བས་དེ་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་ཞེ་པོ་བྱེད་མི་སོང་ར། ཡང་མ་གང་ལྟར་ད་ཅིག་སྤྱི་མཐུན་ཚོགས་པ་ལ་གང་ལྟར་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་མེད་དེ་རིགས་གང་ལྟར་བས་ད་རྡོག་རྡོག་གང་ལྟར་ད་ཅིག་ཕྱོགས་གཉིས་ཆར་གང་ལྟར་བས་ཉེ་བོ་མི་འགྱུར་དེ་གང་ལྟར་དཀྱིལ་མ་ལ་དེ་གཉིས་གང་ལྟར་ད་མངའ་སྡེ་དེ་གང་ལྟར་ཆགས་འདུག་ར། འོ་དེར་སོང་གང་ལྟར་དེ་གི་མངའ་སྡེ་སུ་ནང་ལ་ད་གང་ལྟར་སུ་ལ་འོས་ཤོག་མང་ལ་ཡོད་དོ། ཨ་ནི་སུ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འོས་ཤོག་མང་ར་ན་དེ་ལ་གང་ལྟར་ད་མཐའ་མ་གི་དེ་རེད་ད་ཅིག་སྲིད་འཛིན་གྱི་རྒྱལ་ཁ་ཐོབ་པའི་གང་ལྟར་རེ་བ་དེ་ཞེ་པོ་ཡོད་ར་བ། འོ་དེར་སོང་ད་གང་ལྟར་མདང་དགོང་དེ་རིང་ཚོ་ནང་ལ་གང་ལྟར་ཨ་རི་གི་སྲིད་འཛིན་གྱི་འོས་མི་གཉིས་དེ་གང་ལྟར་ད་འདི་ད་ལྟ་མངའ་སྡེ་ཚོ་ནང་ལ་ད་ཞེ་པོ་ཞིག་གང་ལྟར་བས་ད་ཅིག་ལས་འགུལ་སྤེལ་སོང་ར། ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་ཅིག་གང་ལྟར་མཛད་སྒོ་མང་པོ་ཞེ་པོ་ཞིག་གང་ལྟར་ཚོགས་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཕྱིར། ཨ་ནི་དམིགས་སུ་བཀར་ཀྱང་ཚོ་ཁ་ས་འདི་ད་ལྟ་ང་ཚོ་མངའ་སྡེ་སུ་ནང་ལ་ཡོད་རྒྱུ་མི་མང་སོང་ད་ག་ལ་གང་སོང་ང་ཚོ་ཁ་ས་འདི་ད་ང་ཚོ་ལེ་ཏི་ནོ་ལ་ཉེ་དེ་ག་ད་མི་མང་ཞིག་ད་ང་ཚོ་ལེ་ཏི་ནོ་ལ་འགྲོ་ད་ལེ་ཏི་ནོ་ལ་དོ་དོ་ག་ད་དེ་ད་ང་ཚོ་ཁ་ས་འདི་ལྷོ་ཨ་མེ་རི་ཀ་དང་ཨ་ནི་ད་ལྟ་དེ་ང་ཚོ་ཀུ་པ་ལ་ཉེ་ར་བ། འོ་དེ་གི་རྒྱལ་ཁབ་སུ་ནས་ད་ཚུགས་ད་ཨ་རི་ལ་ཡོང་རྒྱུ་དེ་ག་ད་སྐྱབས་བཅོལ་བ་ར་བ། འོ་དེ་འདྲ་གི་ག་ད་མི་མང་པོ་ཞེ་པོ་ཞིག་ད་དེ་ད་མངའ་སྡེ་སུ་ནས་ཡོད་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ས་འདི་ད་ཨ་རི་གི་དེ་ད་ང་ཚོ་ས་ཆ་ཡང་ག་ད་དེ་རེད། ཨ་རི་གི་གླིང་ཕྲན་ཞིག་འདུག་བ། ད་ང་ཚོ་ཁ་ས་འདི་ད་ཁ་ས་དེ་པོ་ཊི་རི་ཀོ་ལ་པོ་ཊི་རི་ཀོ་ལ་ཉེ་རུ་ཀོ་ལ་དེ་ག་ད་བས་གླིང་ཕྲན་ཞིག་རེད་བ། འོ་དེ་གི་གླིང་ཕྲན་ཚོ་ནས་ཡང་མི་མང་པོ་ཞེ་པོ་ཞིག་ཕར་ཞིག་ད་དེ་ད་མངའ་སྡེ་ལོགས་ཀ་རེད་བ། འོ་མངའ་སྡེ་ཏིག་དམིགས་བསལ་རེད་བ། འོ་དེ་ཚོ་ག་ད་བས་ད་ཅིག་ཡོད་ས་རེད་བ། འོ་ད་ག་ད་མདང་དགོང་དང་ཚོ་ད་དེ་ཨ་རི་གི་སྲིད་འཛིན་འོས་མི་གཉིས་དང་ཚོ་ད་དེ་གི་མི་མང་ཚོ་ག་ད་བས་ད་ཞེ་པོ་ཞིག་ད་བས་ད་ག་ད་ཁྱབ་བསྒྲགས་མང་པོ་བྱས་སོང་ར། ཡིན་པ་ཁོ་ཚོ་ལ་གང་ལྟར་བས་ད་ཅིག་ཞེ་པོ་ཞིག་ད་དོ་སྣང་བྱེད་ཀྱི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་འོ། འོ་ད་དེ་འདྲ་གང་ལྟར་བས་དོ་སྣང་བྱས་ཅིག་གི་ཁྲིད་ནས་ད་དེ་འདྲ་མདང་དགོང་དང་ཚོ་ཁ་ཟེར་དེ་ཨ་རི་གི་སྲིད་འཛིན་ཟུར་པ་འདི་ཌོ་ནལ་ཁྲོམ་གྱི་དེ་གང་ལྟར་བས་ད་ཅིག་ད་གང་ལྟར་མཛད་སྒོ་ཚོགས་ར་བ། འོ་དེ་འདྲ་མཛད་སྒོ་ཚོགས་ནས་ད་གང་ལྟར་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱེད་དེ་གང་ལྟར་ད་ཅིག་མི་གལ་ཆེ་བོ་ཡིན་ན་ད་ད་དེ་ཨ་རི་གི་དེ་གང་ལྟར་གླིང་ཕྲན་ཞིག་འདུག་བ། འོ་དེ་དང་འབྲེལ་བའི་གང་ལྟར་བས་ད་དེ་སྐད་ཆ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ལ་སྦྱར་ན་ད་དེའི་སྐད་ཆ་དོ་དོ་གང་ལྟར་ད་དེ་གི་གླིང་ཕྲན་དེ་བས་དེ་གད་སྙིགས་འདྲ་བོ་ཅིག་རེད་ལབ་དེ་གང་ལྟར་བས་སྐད་ཆ་བཤད་སོང་ར། ཡང་མ་ད་གང་ལྟར་དེ་གི་གླིང་ཕྲན་ནང་ལ་ཡོད་རྒྱུ་གང་ལྟར་ད་མི་ཚང་མ་གང་ལྟར་གད་སྙིགས་འདྲ་བོ་རེད་ལབ་དེ་གང་ལྟར་ཁོ་ཡི་སྐད་ཆ་དེ་གང་ལྟར་ཅིག་བཤད་ཤར་བ། འོ་དེ་སྐད་ཆ་བཤད་ཚུལ་གྱི་ཁྲིད་ད་གང་ལྟར་ཌོ་ནལ་ཁྲོམ་ལ་གྱོང་རག་གི་ཉེན་ཁ་ཡོད་སོང་ར། ཌོ་ནལ་ཁྲོམ་ལ་གང་ལྟར་བས་ད་གྱོང་རག་གི་རྒྱལ་སྤྱི་གང་ལྟར་བས་ད་ཅིག་གང་ལྟར་ད་དཀའ་ངལ་དེ་ཡོང་གི་རེད་ལབ་དེ་ཙམ་ཡིན་པ་དེ་བསམ་ཚུལ་ཞེ་པོ་ཞིག་གང་ལྟར་ཅིག་ཡོང་ད་དེ་དོ་དོ་གང་ལྟར་ང་ཚོ་དེ་ད་དེ་ད་ཨ་རི་དེ་ག་ད་མངའ་སྡེ་དམིགས་བསལ་ཁ་ཤས་ཤིག་འདུག་བ། ད་ང་ཚོ་དེ་དཔེར་ན་ཁ་ཤས་མི་ཤི་གན་འདྲ་བོ་དང་ཨ་ནི་ད་པེན་སིལ་ཝེ་ནི་ཡ་དང་དེ་མི་ཁ་ཤས་ཇོར་ཇི་ཡ་རེད་བ། འོ་དེ་ཚོ་དཔེར་ན་དམིགས་བསལ་ང་ཚོ་པེན་སིལ་ཝེ་ནི་ཡ་དང་ད་དེ་གི་གླིང་ཕྲན་དེ་ག་ད་མི་མང་པོ་ཞིག་འདུག་བ། འོ་དེར་སོང་ཙང་ཨ་ནི་དེ་གི་མི་དེ་ཚོ་ལ་དེ་འདྲའི་སྐད་ཆ་བཤད་ན་ཚོ་ལ་ན་ཨ་ནི་ཌོ་ནལ་ཁྲོམ་ལ་ག་ད་འོས་ཤོག་ག་ད་མ་བླུགས་ག་ད་བས་ད་ཅིག་ཉེན་ཁ་དེ་རྒྱ་ཆེ་རྒྱ་རེད་བ། འོ་དེ་འདྲའི་ག་ད་གནས་སྟངས་དེ་ཞིག་ཅིག་ག་ད་མདང་དགོང་དང་ག་ད་བས་ད་དེ་ག་ད་ཨ་རིའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཐོག་ག་ད་རྙོག་དྲ་ཤུགས་ཆེ་ཅིག་ག་ད་དེ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་དེའི་དེ་འདྲའི་ག་ད་རྙོག་དྲ་འགྲོ་ཡ་ཙམ་མ་ཡིན་པ་དེ་འདྲའི་ག་ད་བས་ད་ཅིག་ག་ད་ད་ཅིག་ག་ད་ནོར་འཁྲུལ་ཞིག་ད་ཌོ་ནལ་ཁྲོམ་གྱི་ག་ད་ཌོ་ནལ་ཁྲོམ་དང་འབྲེལ་བའི་ཐོག་དེ་ག་ད་ནོར་འཁྲུལ་ཞིག་ག་ད་ཅིག་ཟེར་བ། འོ་དེ་གི་ནོར་འཁྲུལ་བཟོ་ཡ་དེ་ག་ད་ད་དེ་ད་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་ག་ད་བས་སྐྱོན་བརྗོད་ཞེ་པོ་བྱས་སོང་ར། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ད་ག་ད་དེ་ག་ད་ཅིག་ད་གོ་སྐབས་སྤྲོད་ལ་གནས་ཀྱང་ད་ཕར་ཞེ་པོ་ཞིག་ད་ཟུར་ཟ་བྱས་སོང་ར། ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་སྐྱོན་བརྗོད་བྱས་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་ནོར་ཁ་ཟེར་དེ་ད་ཌོ་ནལ་ཁྲོམ་དང་འབྲེལ་བའི་ག་ད་མི་ཞིག་དེ་འདྲའི་ག་ད་བས་ནོར་འཁྲུལ་ཟེར་བ། འོ་དེ་ནོར་འཁྲུལ་བསགས་ཚར་རྗེས་ལ་ཡང་ད་དེ་ཚོགས་ཆུང་དེ་ལ་ད་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཨ་རི་གི་སྲིད་འཛིན་ད་བའི་ཌེན་གྱི་ནས་ག་ད་ཏིག་ཙམ་བས་ད་ཅིག་ ཁ་ནོར་བའི་བཟོ་འདྲ་ཡང་མ་གང་ལྟར་ཡང་འདུག་སེ་རྙོག་དྲ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཡིན། ད་འདི་ག་རེ་ཟེར་ན་གང་ལྟར་བའི་ཏན་གྱི་ངོས་ནས་ད་སྤྱི་བཏང་ད་འདི་ཌོ་ནལ་ཊམ་གྱི་དེ་གང་ལྟར་ད་འདི་གི་གླིང་ཕྲན་དེ་ནང་ལ་ཡོད་རྒྱུ་གང་ལྟར་མི་ཚང་མ་གང་ལྟར་གད་སྙིགས་འདྲ་བོ་རེད་ལབ་ནས་དེ་གང་ལྟར་ད་ཅིག་སྐད་ཆ་བཤད་རེད་བ། འོ་དེ་གང་ལ་ཕལ་ཆེར་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་བྱས་འདྲ་བོ་ཅིག་ཡིན་ས་རེད་བ། ད་ཡིན་ན་དེ་རིང་དཀྱིལ་མ་ནས་ཁ་ནོར་བྱས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་གང་ལྟར་གད་སྙིགས་འདྲ་བོ་ད་ཁ་ནོར་ཡིན་ན་ཡང་མ་གང་ལྟར་ད་ཀྱག་ཀྱག་བྱས་ན་གང་ལྟར་ཧ་མ་སོང་། ད་གང་ལྟར་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་གང་ལྟར་གད་སྙིགས་འདྲ་བོ་རེད་ལབ་ནས་དེ་རིང་ཡང་བས་སྐད་ཆ་ཅིག་ཁ་ནས་གང་ལྟར་ཅིག་དེ་འདུག་བ། འོ་དེ་དེ་མི་སྐབས་སུ་ཡང་ཕར་ཕྱོགས་དེ་ལ་ཌོ་ནལ་ཊམ་དང་ད་ཌོ་ནལ་ཊམ་དང་འབྲེལ་བ་གི་མི་ཚང་མ་གིས་ད་བའི་ཏན་ལ་སྐྱོན་བརྗོད་བྱས་སོང་ར། ཨ་ནི་བའི་ཏན་གྱི་མཉམ་དུ་ཨ་ནི་ཀ་མ་ལ་ཧེ་རི་སི་ལ་ཞེ་པོ་ཅིག་ཡང་བས་དེ་སྐྱོན་བརྗོད་བྱས་སོང་། ཡང་ཞེ་པོ་ཅིག་ད་བས་ངོ་རྒོལ་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་ད་ཡིན་ན་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱས་ནས་ད་གང་ལྟར་ཀ་མ་ལ་ཧེ་རི་སི་ངོས་ནས་ད་བའི་ཏན་གྱི་བཤད་རྒྱུ་སྐད་ཆ་ཞིག་ད་གང་ལྟར་ཏིག་ད་ཐག་རིང་པོ་བསྡད་སོང་ར། ཡིན་མ་དེ་གང་ལྟར་མོ་རང་དང་འབྲེལ་བ་མེད་སོང་ར། ཡིན་མ་དེ་འདྲའི་གང་ལྟར་བས་ད་ཅིག་ད་ལྟ་མི་རིགས་དབྱེ་བ་ཕྱེ་ནས་གང་ལྟར་ད་ཅིག་སྐྱོན་བརྗོད་བྱས། དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱས་ན་ཨ་འདི་གང་ལྟར་ད་ཀ་མ་ལ་ཧེ་རི་སི་གང་ལྟར་ངོ་རྒོལ་ཞེ་པོ་ཡོད་པའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བཤད་སོགས་དེ་འདྲའི་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་བྱས། འོ་དེ་ལྟར་ད་གང་ལྟར་ད་ལྟ་ཙང་ད་དེ་ཕན་ད་དེ་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དང་ཨ་ནི་སྲིད་འཛིན་གཞོན་པ་གང་ལྟར་ཀ་མ་ལ་ཧེ་རི་སི་གཉིས་གང་ལྟར་ད་དེ་སྔ་ལྟར་སོང་ན་ཞེ་པོ་ཞིག་ད་འགྲན་བསྡུར་བཏང་སོང་ར། ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་ཁ་ལོ་ད་ཅིག་ད་མཛད་སྒོ་ཚོགས་པ་ས་ཞེ་པོ་ཞིག་ད་བས་ད་ཅིག་ལས་འགུལ་ཤུགས་ཆེ་བོ་ཞེ་པོ་ཞིག་སྤེལ་འདྲ་བོ་ཅིག་ཆགས་ད། ཨ་ནི་ད་ཐེངས་ངོ་ཁ་ཚ་དེ་ད་ལྟ་གི་དུས་ཚོད་ཚོ་ཁ་ཚ་ན་དེ་ད་ཌོ་ནལ་ཊམ་དང་ད་ལྟ་དེ་ཀ་མ་ལ་ཧེ་རི་སི་གཉིས་སུ་ལ་ཐོབ་ས་ན་དེ་གང་ལྟར་བས་ད་ཅིག་ཚོད་དཔག་གང་ལྟར་བྱེད་རོགས། འོ་དེ་ཚོད་དཔག་ད་ཅིག་ག་ཚོད་ད་ད་ལྟ་ད་དེ་ད་གང་ཚོ་ཁ་ཚ་དེ་ཀ་མ་ལ་ཧེ་རི་སི་ལ་རེ་བ་འདྲ་བོ་ཡོད་པའི་ཡང་དེ་འདྲ་གང་ལྟར་བས་གནས་ཚུལ་དེར་ཐེངས་དོ་ཚོ་ཆ་ཚོ་བས་བརྒྱ་ཆ་སྐོར་ན་བརྒྱ་ཆ་2-3་གྱི་གང་ལྟར་ད་ཅིག་ཏིག་གང་ལྟར་ཀ་མ་ལ་ཧེ་རི་སི་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་དེ་མང་ང་ཡོད་པའི་ཡང་དེ་འདྲ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐེངས་དོ་ཡིན་ན་ང་ཚོ་ཁ་ཚ་དེ་གནས་ཚུལ་ཐེངས་པ་ལ་གང་ལྟར་ད་དེ། ད་ལྟའི་ཆ་ན་གནས་ཚུལ་འདྲ་མི་འདྲ་མང་པོ་ཐོན་ཡོད་འདུག་ད་གང་ལྟར་དེ་འདྲ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་གང་ལྟར་གསར་ཁང་དེ་ཚོ་ད་གང་ལྟར་གསར་ཁང་མང་པོས་གང་ལྟར་ཀ་མ་ཧེ་རི་སི་ལ་རྒྱབ་སྐྱོར་བྱས་སོང་ར། ཡང་མ་གསར་ཁང་མང་པོ་གང་ལྟར་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་དེ་གང་ལྟར་ཅིག་ཁོ་པའི་གནས་སྟངས་ཅིག་རེད་བ། འོ་དེ་ལྟ་སྐབས་ད་ལྟའི་ཆ་ན་ཏིག་ད་གནས་ཚུལ་དང་ཏིག་ལོགས་ཀ་སླེབས་འདུག་ཡང་དཔེར་ན་ང་ཚོ་ཁ་ཚ་དེ་གསར་ཁང་ཁ་ཤས་ལ་ན་ཌོ་ནལ་ཊམ་ལ་གང་ལྟར་ཏིག་ད་རྒྱབ་སྐྱོར་མང་ཡོད་སོང་ར། ཡང་མ་གསར་ཁང་ཁ་ཤས་ལྟ་སྐབས་སུ་ཀ་མ་ལ་ཧེ་རི་སི་ལ་རྒྱབ་སྐྱོར་ཡོད་དེ་གང་ལྟར་པའི་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐེངས་འདུག་ད་ཡིན་ན་ངའི་གནས་ཚུལ་སུ་ལ་རྒྱལ་ཁ་ཐོབ་མ་ཐོབ་ད་ལྟ་འདི་དང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཅིག་འོ་ལགས་སོ། ད་དེ་རིང་པ་ཞིག་དང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་འདི་དང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཨ་འདི་འདི་དང་ཚོ་ཨ་རི་དེ་ད་ཅིག་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་གསུང་ཚར་ནས་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།